གནས་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་གསུམ་པ་རང་ལུགས་བཤད་པའི་སྐབས་སུ། དེ་ད་གིན་ཞོགས་ཀས་འཇམ་དབྱངས་དགའ་བློ་གི་འཕྲོས་དེ་རེད། དེབ་དེ་རེད་བ། དེབ་གྲངས། ལྟ་བའི་ཤན་འབྱེད་སྡེ་དགེ་པར་མ་ཤོག་ལྡེབ་39་གི་ཡིག་ཕྲེང་གསུམ་པའི་ནང་ལ་དེ་ནས་འཇམ་དབྱངས་དགའ་བློ་གི་དེ་སུན་འབྱིན་དེ་ལན་ཡོད་རེད། བྱས་ཙང་ལྟ་བའི་ཤན་འབྱེད་ཚད་འདི་རེད་བ། ལྟ་བའི་ཤན་འབྱེད་ད་གིན་ཞོགས་ཀས་འགྲོ་ཡ་དེ། གལ་ཏེ་གནས་ལུགས་ལ་དཔྱོད་པའི་རིགས་ངོར་བདེན་པར་གྲུབ་པ་དག་དེའི་ངོར་བདེན་སྟོང་མ་གྲུབ་པའི་ཕྱིར་ཞེས་སྨྲ་བ་ནི་འཕགས་པ་ཀླུ་སྒྲུབ་ཀྱི་ཕྱོགས་སྔ་རིགས་ངོར་དགག་པ་གཉིས་ཀྱི་རྣལ་མ་གོ་བའི་ལུགས་ཡིན་པས། གོང་དུ་བཀག་ཟིན་ཏོ། འོ་ན་རིགས་པ་དྲུག་ཅུ་པ་ལས་རང་བཞིན་མེད་པ་ཉིད་རྟོགས་ན། རང་བཞིན་ཉིད་དུ་རབ་གྲུབ་ཕྱིར། ཅེས་པ་དང་འགལ་ལོ་སྙམ་ན། དེ་ནི་ཐ་སྙད་དུ་རང་བཞིན་མེད་པ་མིན་ན་རང་བཞིན་ཡོད་དགོས་ཅེས་པའི་དོན་ཡིན་ལ། ཐ་སྙད་ཀྱི་སྐབས་སུ་ཡོད་མིན་མེད་མིན་ཁས་ལེན་པ་མིན་པས་འགལ་བ་ཅི་ཞིག་ཡོད། བར་དུ་དེ་ནི་རང་ལུགས་རེད་དེ་ཡོད་རེད། ལྟ་བའི་ཤན་འབྱེད་ན་ད་འདི་ལ་ད་འདི་དེ་ཚོ་ལ་དེ་ནི་རྒོལ་ལན་གནམ་ལྕགས་འཁོར་ལོའི་ནང་ལ་འཇམ་དབྱངས་དགའ་བློ་གིས་འདི་གསུངས་འདུག་བ། རྒོལ་ལན་གྱི་ཤོག་ལྡེབ་597་གི་ཕྲེང་10་པ་ནས་བཟུང་ནས་12་བར་དུ་ཨ་ནི་ད་ལྟའི་འདི་ལ་ལན་ཡོད་རེད། འདི་གསུངས་འདུག་བ། ཁོང་གིས་597་ཕྲེང་10་པ་ནས་འགོ་འཛུགས་དགོས་བ། ཡང་ཁྱོད་ཀྱིས་འཕགས་པ་ཀླུ་སྒྲུབ་ཀྱི་དགག་པ་གཉིས་ཀྱི་རྣལ་མ་མི་གོ་བ་ཟེར་མི་དེ་མ་འགྲིག་པ་ཡིན་ས་རེད། གོ་བ་རེད། ཡང་ཁྱོད་ཀྱིས་འཕགས་པ་ཀླུ་སྒྲུབ་ཀྱི་དགག་པ་གཉིས་ཀྱི་རྣལ་མ་གོ་བ་ནི་སྤྱིར་ཞལ་གྱིས་མ་བཞེས་ཤིང་། འདི་ལ་དམིགས་ཕུག་པའི་དགག་པ་མཛད་པས་གཉིས་ཀ་མིན་ན་གཉིས་ཀ་ཡིན་པར་ཁས་ལེན་མི་དགོས་ཞེས་སྔར་དང་ད་ལྟ་གཉིས་ཀར་བྲིས་ནས་ཟེར། ད་འདི་འཇམ་དབྱངས་དགའ་བློ་འདི་རེད། འདི་བར་དུ་གཅིག་རེད། ད་འདི་འདི་ཆ་ཚང་འདི་བྲིས་ནས་ཟེར་ནས་སྐུ་ཉིད་ཁྱོད་རང་བྲིས་འདུག་ཟེར་གྱི་རེད། ད་འདི་དོན་དག་འདྲ་པོ་དེ་འདི་ཟེར་བ་རེད། ད་གོ་རམས་ཅན་པ་ཁྱོད་རང་གིས་ཀླུ་སྒྲུབ་ཀྱི་དགག་པ་གཉིས་ཀྱི་རྣལ་མ་གོ་བ་ཟེར་མཁན་དེ་སྤྱིར་བཏང་ནས་ཁས་ལེན་གྱི་ཡོད་མ་རེད་ལ། དགག་པ་གཉིས་ཀྱི་རྣལ་མ་གོ་བ་ལ་དམིགས་ཕུག་པའི་དགག་པ་ཡང་མཛད་འདུག་ཟེར་ཀླུ་སྒྲུབ་ཀྱིས། བྱས་ཙང་ད་གཉིས་ཀ་མིན་ན་གཉིས་པ། གཉིས་ཀ་མིན་ན་གཉིས་ཀ་ཡིན་པར་ཁས་ལེན་དགོས་ཀྱི་མ་རེད་ཟེར་བའི་སྐད་ཆ་ཅིག་སྔོན་མ་ཡང་ཁྱོད་རང་གིས་བྲིས་སོང་། ད་ལྟ་ཡང་ཁྱོད་རང་བྲིས་བཞིན་པ་རེད་ཤག་ཞེས་འདི་འདྲ་ཅིག་བྲིས། ཁྱོད་རང་བྲིས་འདུག་ཟེར་བ་རེད། ད་འདི་འདྲ་བྲིས་ཟེར་ན་ཡང་བསྐྱར་ཁྱོད་རང་གིས་རང་བཞིན་མེད་པ་ཉིད་རྟོགས་ན་རང་བཞིན་ཉིད་དུ་རབ་གྲུབ་འགྱུར་ཞེས་པའི་འདི་ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་བསྟན་ཟེར་དུས་ཐ་སྙད་དུ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བ་ཁས་བླངས་ཀྱི་ཡོད་རེད་ཟེར་བྲིས་སོང་ཟེར་བ་རེད། ད་འདི་སྙིང་དོན་འདྲ་བོ་འདི་རེད་བ། ཁོས་གསུང་དུས། གོ་རམས་ཅན་པའི་ཁྱེད་རང་གི་བཤད་ལ་ཀླུ་སྒྲུབ་ཀྱིས་སྤྱིར་བཏང་ནས་དགག་པ་གཉིས་ཀྱི་རྣལ་མ་གོ་བ་ཁས་བླངས་ཀྱི་མི་འདུག་ཟེར་བ་རེད། དེ་ཁྱོད་བཤད། དགག་པ་གཉིས་ཀྱི་རྣལ་མ་གོ་བ་ལ་ཀླུ་སྒྲུབ་ཀྱིས་དམིགས་ཕུག་པའི་དགག་པ་མཛད་འདུག་ཟེར། བྱས་ཙང་གཉིས་ཀ་མིན་ན་གཉིས་ཀ་ཡིན་པར་ཁས་ལེན་མི་དགོས་ཞེས་སྔོན་མ་ཡང་ཁྱོད་འདི་འདྲ་ཅིག་བྲིས་སོང་། ད་ལྟ་ཡང་ཁྱོད་འདི་འདྲ་ཅིག་བྲིས་ཀྱི་འདུག་ཟེར། དེ་འདྲ་བྲིས་ནས་ཡང་མཇུག་ཏུ་ཁྱོད་རང་གིས་ཀླུ་སྒྲུབ་ཀྱི་རིགས་པ་དྲུག་ཅུ་པའི་ལུང་རང་བཞིན་མེད་པ་ཉིད་རྟོགས་ན་རང་བཞིན་ཉིད་དུ་རབ་གྲུབ་འགྱུར་ཞེས་པ་འདི་གིས་ཐ་སྙད་དུ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་པ་ཅིག་བཤད་ཀྱི་འདུག་ཟེར་བ་རེད། ད་སྡོམ་འགྲོ་དུས་འདི་སྐད་ཆ་དེ་ཡག་པོ་རེད་པས། ཡག་པོ་གང་ཡང་མ་རེད། ཁྱོད་ཀྱིས་ཞར་དུ་ཀླུ་སྒྲུབ་ཅོ་འདྲི་བ་སྟེ་ཟེར་དུས། ཁྱོད་རང་གིས་དངོས་སུ་འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་ལ་དགག་པ་བརྒྱབ་པ་རེད་དེ། ལྐོག་ཏུ་གང་ལྟར་ཀླུ་སྒྲུབ་ལ་ཡང་བསྙད་བཀོ་ཚར་བ་རེད་ཟེར་བ་རེད། ད་ཡིན་དུས་ཀླུ་སྒྲུབ་ལ་བསྙད་བཀོ་ན་འགྲིག་ཐབས་ཡོད་མ་རེད། བྱས་ཙང་ཁོ་གིས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ཨ་ནི་ཐལ་འགྱུར་འདི་རེད། འཕགས་པ་ཀླུ་སྒྲུབ་ཆོས་ཅན། ཁྱོད་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པར་ཐལ། ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར། རྟགས་གསལ་དངོས་འགལ་ཟེར་ཆོག་ད་འདི་ཐལ་འགྱུར་འདི་རེད། ད་ལྟ་སྙིང་དོན་འདྲ་བོ་དེ་ད་ལྟ་ཞུས་པ་ནང་བཞིན་བྱས་ནས། དེ་ནས་ལྟ་བའི་ཤན་འབྱེད་ནང་ལ་སྤྱིར་བཏང་ནས་དེ་ནས་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བ་ཁས་མི་ལེན་པར་བྲིས་འདུག་ཟེར་བ་རེད། ད་ག་ནང་བཞིན་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བ་ལ་དམིགས་ཕུག་པའི་དགག་པ་ཡང་མཛད་པ་ཡིན་དུས། ད་གཉིས་ཀ་མིན་ན། གཉིས་ཀ་མིན་པ་མིན་ན་གཉིས་ཀ་ཡིན་དགོས་ཀྱི་མ་རེད་ཞེས་སྐད་ཆ་འདི་ཚོ་སྔས་མ་ཡང་བྲིས་སོང་། ད་ལྟ་ཡང་བྲིས་འདུག་ཟེར་བ་རེད། དེ་ནས་མཐའ་མ་ ཀླུ་སྒྲུབ་ཀྱི་རིགས་པ་དྲུག་ཅུའི་ལུང་། རང་བཞིན་མེད་པ་ཉིད་ལྡོག་ན། རང་བཞིན་ཉིད་དུ་རབ་འགྲུབ་འགྱུར་ཟེར་བའི་སྐབས་སུ། ཐ་སྙད་དུ་ཀླུ་སྒྲུབ་ཀྱི་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་ལེན་གྱི་རེད་ཟེར་བྲིས་འདུག་སོ། ད་འདི་སྤྱིར་འཇུག་འགྲེལ་དགོངས་པ་རབ་གསལ་ལ་བསྙད་བཀོ་གི་ཡོད་རེད་དངོས་སུ། ལྐོག་ཏུ་ཀླུ་སྒྲུབ་ལ་ཡང་བསྙད་བཀོ་གི་ཡོད་རེད། བྱས་ཙང་མ་འགྲིག་པ་ཡིན་དུས། ཀླུ་སྒྲུབ་ཀྱིས་དེ་ནས་དགག་པ་གཉིས་ཀྱི་རྣལ་མ་གོ་བ་ཅིག་ཁས་ལེན་པ་ཅིག་བཟོ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཐལ་འགྱུར་འདི་གིས་ཁྱོད་ལ་བཟོ་གི་ཡིན་ཟེར་གྱི་རེད། ཐལ་འགྱུར་དེ་རེད། ཀླུ་སྒྲུབ་ཆོས་ཅན། ཁྱོད་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པར་ཐལ། ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར། རྟགས་གསལ་དངོས་འགལ་ཟེར་བཏང་བ་རེད། ད་འདི་ལ་ང་རང་ཚོ་ལན་སྤྲད་པའི་སྐབས་སུ། ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར་ཟེར་བའི་རྟགས་ཀྱི་དོན་ལ་དཔྱད་ནས་ལན་སྤྲད་པ་གཅིག་དང་། དེ་ནས་ཐ་སྙད་དུ་ཞལ་གྱིས་བཞེས་ན་ཀླུ་སྒྲུབ་ཁྱོད་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པས་ཁྱབ་ཟེར་བའི་ཁྱབ་པ་ལ་དེ་ནས་ལན་སྤྲད་པ་གཉིས་ཡོད་པའི་ནང་ནས་དང་པོ་རྟགས་ལ་ལན་སྤྲད་དགོས་རེད། ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར་ཞེས་པའི་དོན་དག་དེ། ཐ་སྙད་དུ་ཡོད་པའི་ཆོས་ཐམས་ཅད་ལ་དགག་པ་གཉིས་ཀྱི་རྣལ་མ་གོ་བ་ཀླུ་སྒྲུབ་ཀྱིས་ཞལ་གྱིས་བཞེས་པའི་ཕྱིར་ཞེས་པའི་དོན་དག་ཡིན་ན་ནི་ང་ཚོས་རྟགས་མ་གྲུབ་ཟེར་གྱི་ཡིན་ཟེར་བ་རེད། ཁོས་རྟགས་དེ་ལ་གསལ་པོ་ཡོད་མ་རེད། ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར་ཟེར་བ་རེད། འདི་ལ་ག་རེ། ཐ་སྙད་དུ་ཡོད་པའི་ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར་ཞེས་པའི་དོན་དག་དེ། ཐ་སྙད་དུ་ཡོད་པའི་ཆོས་ཐམས་ཅད་ལ་དགག་པ་གཉིས་ཀྱི་རྣལ་མ་གོ་བ་ཀླུ་སྒྲུབ་ཀྱིས་ཞལ་གྱིས་བཞེས་པའི་ཕྱིར་ཞེས་པའི་རྟགས་ཀྱི་དོན་ཡིན་ན་ང་ཚོས་དེ་ལ་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་ཡིན་ཟེར་བ་རེད། ག་རེ་ཟེར་ན། ཐ་སྙད་དུ་ཡོད་པའི་ཆོས་ཐམས་ཅད་ལ་དེ་ནི་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་ལེན་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཐ་སྙད་དུ་ཡོད་པའི་བསྐལ་དོན་གྱི་ཆོས་ལ་དགག་པ་གཉིས་ཀྱི་རྣལ་མ་གོ་བ་ཀླུ་སྒྲུབ་ཀྱིས་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས། རྟགས་ལ་བསམ་བློ་བཏང་ན་མ་གྲུབ་པའི་ལན་སྤྲད་ཀྱི་ཡིན་ཟེར། ད་ཁྱབ་པ་ལ་བསམ་བློ་བཏང་བ་རེད། ཁྱབ་པ་ལ་བསམ་དུས་ཐ་སྙད་དུ་ཞལ་གྱིས་བཞེས་ན། དེ་ནས་ཀླུ་སྒྲུབ་ཁྱོད་ཀྱིས་དགག་པ་གཉིས་རྣལ་མ་གོ་བར་ཞལ་གྱིས་བཞེས་པའི་ཁྱབ་པ་ཡོད་མ་རེད། ཁྱབ་པ་ལ་བསམ་བློ་བཏང་ན། ག་རེ་ཟེར་ན། དེ་ནས་འདིར་བ་ག་སུ་རེད། དེ་ནས། ཐ་སྙད་དུ་དེ་ནས་དགག་པ་གཉིས་ཀྱི་རྣལ་མ་གོ་བ་ཅིག་ཞལ་གྱིས་བཞེས་ན། དེ་ནས་ཀླུ་སྒྲུབ་ཁྱེད་ཀྱིས་ནམ་ཞག་རྒྱུན་ལྡན་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པའི་ཁྱབ་པ་ཡོད་མ་རེད། བྱས་ཙང་ཁྱབ་པ་ལ་བསམ་ན་མ་ཁྱབ་ཟེར་ལན་སྤྲད་པ་རེད། ཀླུ་སྒྲུབ་ཀྱིས་ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་ན། ཀླུ་སྒྲུབ་ཁྱེད་ཀྱིས་དོན་དམ་ཀུན་རྫོབ་ལ་སོགས་ཐམས་ཅད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པས་མ་ཁྱབ་ཟེར་བ་རེད། ག་རེ་ཟེར་ན་ཀླུ་སྒྲུབ་ཀྱིས་ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་པ་རེད་དེ། དོན་དམ་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་ལེན་གྱི་མ་རེད། བྱས་ཙང་དེ་ལ་མི་འདྲ་ཟེར་རྒྱུ་རེད། བྱས་ཙང་རྟགས་ཀྱི་དོན་ལ་བསམ་བློ་བཏང་ནས་ལན་སྤྲད་ན་རྟགས་མ་གྲུབ་ཟེར་ལན་སྤྲད། ཁྱབ་པ་ལ་བསམ་བློ་བཏང་ན་རྟགས་དེ་འགྲིག་རྒྱུ་བྱས་ན་ཁྱབ་པ་ལ་ལན་སྤྲད་པ་ཡིན་ན་ནི་ཁྱབ་པ་ལ་མ་ཁྱབ་ཟེར་ལན་སྤྲད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་ལན་འདི་རེད། ད་འདི་མཇུག་ལ་འཁོར་བ་འདི་རེད། ད་འདི་མཇུག་བསྡུས་རེད། 597གི་ཕྲེང་17པའི་ཕྱེད་ཀ་ནས་འདུག་བ། ཁྱབ་པ་ནི་ཀླུ་སྒྲུབ་མི་དགོས་རྒྱང་འཕེན་གྱིས་ཀྱང་ཐ་སྙད་དུ་ཁས་བླངས་ན་ཁས་བླངས་པར་འགྱུར་གྱི། དོན་དམ་པར་གྲུབ་པའི་ཁས་ལེན་ཞིག་མ་བྱུང་གི་བར་དུ་སྒུག་སྡོད་བྱེད་དགོས་ན་མི་ལྕོགས་སོ་ཟེར་འདི་བྲིས་པ་རེད། ད་ཁོས་ཁྱབ་པ་ནི་ཟེར་ད་འདི་ཐལ་འགྱུར་དེ་ཁྱབ་པ་རེད། ཐ་སྙད་དུ་ཞལ་གྱིས་བཞེས་ན། ཀླུ་སྒྲུབ་ཁྱོད་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པའི་ཁྱབ་པ་དེ། ཀླུ་སྒྲུབ་དེ་ཞལ་དུ་བཞེས། ཀླུ་སྒྲུབ་ཀྱིས་ཞལ་དུ་བཞེས། ཀླུ་སྒྲུབ་མེད་ན་ཡང་རྒྱང་འཕེན་གྱིས་ཀྱང་ཐ་སྙད་དུ་ཁས་བླངས་ན་ཁས་བླངས་པ་རང་རེད་མ་གཏོགས། ངས་ཐ་སྙད་དུ་ཁས་བླངས་ན་ཡང་དོན་དམ་དུ་ཁས་བླངས་རྒྱུ་མ་བྱུང་། ད་ངས་རྒྱང་འཕེན་གྱིས་ཀྱང་ཐ་སྙད་དུ་ཁས་བླངས་ན་ཁས་བླངས་པ་རང་རེད་མ་གཏོགས། དེ་ནས། དོན་དམ་དུ་གྲུབ་པའི་ཆོས་ཁས་བླངས་ཡོད་ཡོད་བར་དུ་དེ་ནས་ཐ་སྙད་དུ་ཁས་བླངས་པ་ཆགས་པ་ལ་སྒུག་བསྡད་དགོས་བྱུང་ན་དེ་ནས་ལས་ཀ་ག་རེ་ཡིན་ན་ཡང་བྱེད་ཐུབ་ཡས་ཡོད་མ་རེད་ཟེར་བ་རེད། འདི་ཟེར་དགོས་རེད་བ། ཁོ་གིས་ཐ་སྙད་དུ་ཁས་བླངས་ན་ཁས་བླངས་པས་ཁྱབ་པ་རེད་ཟེར་བ་རེད། དཔེར་ན་རྒྱང་འཕེན་པས་ཀྱིས་ཀྱང་ཀླུ་སྒྲུབ་ཀྱིས་ཡང་ཐ་སྙད་དུ་ཁས་བླངས་ན་ཁས་བླངས་པས་ཁྱབ་པ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ཀླུ་སྒྲུབ་ཀྱིས་ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་ན་ཁས་བླངས་པས་ཁྱབ་པ་རེད་ཟེར་བ། ག་དུས་ནས་ཁས་བླངས་པ་རེད་ཟེར་བ། དེ་ལྟར་དཔེར་ན་རྒྱང་འཕེན་པས་ཀྱིས་དེ་ནས་ཐ་སྙད་དུ་ཁས་བླངས་ན་ཁས་བླངས་པ་རེད་མ་གཏོགས། དེ་ནས་དོན་དམ་དུ་གྲུབ་པའི་ཁས་བླངས་ཅིག་ཡོད་ཡོད་ཀྱི་བར་དུ་དེ་ནས་ཐ་སྙད་དུ་ཁས་བླངས་པ་ཡིན་ན་ཡང་དེའི་ཁྱབ་པ་གྲུབ་པ་ལ་ཐ་སྙད་དུ་ཁས་བླངས་པ་ཡིན་ན་ཡང་། ཁྱབ་པ་གྲུབ་པ་ལ་དོན་དམ་དུ་གྲུབ་པའི་ཁས་ལེན་ཅིག་ཡོད་ཡོད་བར་དུ་སྒུག་སྡོད་མཁན་བྱུང་ན་མི་ལྕོགས་ཟེར། ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དོན་འདི་རེད་བ། མདོར་ན་འདི་ཁྱབ་པ་ཁས་ལེན་གྱི་མ་རེད། ཡོང་ཡས་གོ་ཡོད་མ་རེད། ག་རེ་ཟེར་ན། ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་ན། དེ་ནས་ ནམ་ཞག་རྒྱུན་ལྡན་དུ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བའི་ཁྱབ་པ་ཁས་བླངས་ཐུབ་ཀྱི་མ་རེད། ཁོ་གིས་ཁྱབ་པ་ཁས་བླངས་ཀྱི་རེད་ཟེར་བ་རེད། ཐ་སྙད་དུ་ཁས་བླངས་ན་ཁས་བླངས་པ་རེད་ཟེར་བ་རེད། དཔེར་ན་རྒྱང་འཕེན་པས་ཐ་སྙད་དུ་ཁས་བླངས་པར་མ་གཏོགས། ཐ་སྙད་དུ་ཁས་བླངས་པ་གཅིག་གིས་ཆོས་ལ་ཁྱབ་པ་སྒྲུབ་པའི་ཆེད་དུ་དོན་དམ་དུ་ཁས་བླངས་པ་ཅིག་སྒུག་དགོས་བྱུང་ན་ལས་ཀ་ག་རེ་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་གོང་གི་དེ་ནས་ཀླུ་སྒྲུབ་ཆོས་ཅན། ཁྱོད་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པར་ཐལ། ཐ་སྙད་དུ་ཞལ་གྱིས་བཞེས་པའི་ཕྱིར་ཟེར་ལ། ཕྱོགས་ཆོས་གྲུབ་ཡོད། ཁྱབ་པ་གྲུབ་ཡོད་ཟེར་བ་རེད། རྟགས་དེ་ལ། རེད་དེ། རྟགས་དེ་ཕྱོགས་ཆོས་ཡང་གྲུབ་ཀྱི་མ་རེད། རྟགས་དེ་ཁྱབ་པ་ཡང་གྲུབ་ཀྱི་མ་རེད། དངོས་གནས་བྱས་པ་ཡིན་ན། དེ་རེད། གལ་སྲིད་ཀླུ་སྒྲུབ་ཀྱིས་ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་ན། རྟག་ཏུ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བའི་ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་པ་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་ཚོ་ལ་ཐལ་འགྱུར་འདི་འདྲ་བཏང་ཡ་རེད། ད་གལ་སྲིད་ཁྱོད་རང་གིས་ཁྱོད་ཁྱབ་པ་ཡིན་ལབ་རེད་བ། ཀླུ་སྒྲུབ་ཀྱིས་ཐ་སྙད་དུ་ཞལ་གྱིས་བཞེས་ན། དེ་ནི་ཀླུ་སྒྲུབ་ཀྱིས་ནམ་ཞག་རྒྱུན་ལྡན་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཞལ་གྱིས་བཞེས་པའི་ཁྱབ་པ་ཁས་བླངས་པ་ཡིན་ན། ཨ་ནི་ང་ཚོས་ཁྱོད་རང་ཐལ་འགྱུར་འདི་འདྲ་བཏང་རྒྱུ་ཡོད་ཟེར་དགོས། དཔེར་ན། མྱུ་གུ་ཆོས་ཅན། ས་བོན་ལས་གཞན་ཡིན་པར་ཐལ། གཅིག་མ་ཡིན་པའི་ཕྱིར། ད་འདི་ལ་གཅིག་མ་ཡིན་པའི་ཕྱིར་ཟེར་ན་འདོད་ལན་མ་སྤྲད་རང་སྤྲད་རེད། རྟགས་མ་གྲུབ་ཟེར་ལབ་ནས་ལབ་ཐུབ་ཡོད་མ་རེད། འདོད་ན་མྱུ་གུའི་དུས་ན་ཆོས་ཅན། ས་བོན་མེད་པ་ཡིན་པར་ཐལ། ཡོད་པ་མ་ཡིན་པའི་ཕྱིར། འདོད་ན་དེ་ནས་ཆད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་གི་རེད། དེ་གཅིག་འགྲོ་གི་རེད། ཡང་མྱུ་གུ་ཆོས་ཅན། ས་བོན་དང་གཅིག་ཡིན་པར་ཐལ། གཞན་མ་ཡིན་པའི་ཕྱིར། འདོད་ན་མྱུ་གུའི་དུས་ན་ཆོས་ཅན། ས་བོན་ཡོད་པར་ཐལ། མེད་པ་མ་ཡིན་པའི་ཕྱིར། འདོད་ན་ས་བོན་རྟག་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། འདི་གཉིས་ཀར་དེ་ནས་ཀླུ་སྒྲུབ་ཀྱི་སྟེང་དུ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་ཐ་སྙད་དུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་ན། དེ་ནི་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་པའི་ཁྱབ་པའི་སྟེང་དུ་འགྲོ་གི་ཡོད་རེད། བྱས་ཙང་འདི་ལ་ད་འདོད་ལན་མ་སྤྲད་རང་སྤྲད་རེད། འདིར་འདོད་ལན་སྤྲད་ན་ཀླུ་སྒྲུབ་ཀྱི་གཞུང་ཐམས་ཅད་འཇིག་འགྲོ་གི་ཡོད་རེད། དེ་རེད་བ། དེ་རེད། ཡང་དཔེར་ན་བདག་ཆོས་ཅན། ཕུང་པོ་དང་གཅིག་ཡིན་པར་ཐལ། གཞན་མ་ཡིན་པའི་ཕྱིར། ཡང་བདག་དེ་ཆོས་ཅན། ཕུང་པོ་དང་གཞན་ཡིན་པར་ཐལ། གཅིག་མ་ཡིན་པའི་ཕྱིར། དེ་འདྲའི་བཏང་དུས་ཡང་དེ་ནས་ལན་སྤྲད་ཐུབ་ཀྱི་མ་རེད། ད་འདོད་ལན་སྤྲད་ནས་མ་གཏོགས་གཞན་ཐབས་ཤེས་ཁྱོན་མེད་པ་རེད། འདོད་ལན་སྤྲད་ན་ཀླུ་སྒྲུབ་ཀྱི་གཞུང་གི་རྩ་བ་འཇིག་འགྲོ་གི་རེད། ད་དེ་ཐ་སྙད་ཀུན་རྫོབ་ལྟ་བུར་དཔྱད་པ་རེད། ད་དོན་དམ་དུ་དཔྱད་བཞག་པ་ཡིན་ན། མྱུ་གུ་སྐྱེས་པ་སྐྱེ་དགོས་པར་ཐལ། མ་སྐྱེས་པ་མི་སྐྱེ་བའི་ཕྱིར་ཟེར་བའི་ཐལ་འགྱུར་གཅིག། མ་སོང་བ་ལ་འགྲོ་བ་ཡོད་པར་ཐལ། སོང་བ་ལ་འགྲོ་བ་མེད་པའི་ཕྱིར་ཟེར། ཐལ་འགྱུར་གཉིས། འགྲོ་བ་པོ་མ་ཡིན་པར་འགྲོ་བར་ཐལ། འགྲོ་བ་པོ་མི་འགྲུབ་པའི་ཕྱིར་ཟེར། ཐལ་འགྱུར་གསུམ། འདུས་མ་བྱས་སྒྲུབ་དགོས་པར་ཐལ། འདུས་བྱས་མ་གྲུབ་པའི་ཕྱིར། ཐལ་འགྱུར་བཞི་པ། དངོས་མེད་སྒྲུབ་དགོས་པར་ཐལ། དངོས་པོ་མ་གྲུབ་པའི་ཕྱིར། ཐལ་འགྱུར་ལྔ་པ། སྟོང་པ་ཡོད་དགོས་པར་ཐལ། མི་སྟོང་པ་མེད་པའི་ཕྱིར། ཐལ་འགྱུར་དྲུག་པ། འདུས་བྱས་རྟག་པ་འཁོར་བར་ཐལ། མི་རྟག་པ་མི་འཁོར་བའི་ཕྱིར། ཐལ་འགྱུར་བདུན་པ། མ་བཅིངས་པ་གྲོལ་དགོས་པར་ཐལ། བཅིངས་པ་མི་གྲོལ་བའི་ཕྱིར། ཐལ་འགྱུར་བརྒྱད་པ། འདི་འདྲའི་ཐལ་འགྱུར་དེ་ཚོ་ལ་དེ་ལན་སྤྲད་དུས། འདོད་ལན་མ་སྤྲད་རང་སྤྲད་རེད། འདོད་ལན་སྤྲད་པ་ནས་ཀླུ་སྒྲུབ་ཀྱི་རྩ་ཤེས་རིགས་པ་ཐམས་ཅད་སྦུག་ལོག་འགྲོ་གི་རེད། བྱས་ཙང་། རིགས་ཤེས་ཚད་མའི་ཡུལ་དུ་དགག་པ་གཉིས་ཀྱི་རྣལ་མ་གོ་བ་ཅིག་ཀླུ་སྒྲུབ་ཀྱིས་ཁས་བླང་གི་ཡོད་མ་རེད། ཐ་སྙད་དུ་ཁས་བླངས་པ་རེད་དེ། ཐ་སྙད་ཐམས་ཅད་ལ་ཁས་བླང་གི་མ་རེད། ད་མདོར་ན་དེ་ཟེར་གྱི་འདུག། ཁོང་གིས་གསུངས་ན། ཐ་སྙད་དུ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་ན། རྟག་ཏུ་དགག་པ་གཉིས་ཀྱི་རྣལ་མ་གོ་བར་ཁས་བླངས་པའི་ཁྱབ་པ་རེད་ཟེར་གྱི་རེད། ག་རེ་ཟེར་ན། འདི་ཁྱབ་པ་དེ་སྒྲུབ་པ་ལ་དོན་དམ་དུ་ཨ་ནི་སྒྲུབ་པའི་ཆོས་ཅིག་གི་སྟེང་དུ་ཁས་ལེན་ཡོད་ཡོད་པ་དུ་སྒུག་བསྡད་ཀྱི་བྱུང་ན་ལས་ཀ་བྱེད་ཐུབ་ཀྱི་མ་རེད་ཟེར་བ་དེ་རེད་བ། འདི་བྱུང་ན་ད་ལྟའི་ཀླུ་སྒྲུབ་ཀྱི་ད་ལྟའི་ཐལ་འགྱུར་དེ་ཚོ་ལ་ལན་འདོད་ལན་མ་གཏོགས་སྤྲད་ས་མེད་པ་ཆགས་འགྲོ་གི་རེད། དེ་འདོད་ལན་སྤྲད་པ་ནི་དཔེར་ན། མྱུ་གུ་སྐྱེས་པ་སྐྱེ་དགོས་པར་ཐལ། མ་སྐྱེས་པ་མི་སྐྱེ་བའི་ཕྱིར་ཟེར་འདོད་ཟེར་ན། ཀླུ་སྒྲུབ་ཀྱི་དེ་ནི་རིགས་པ་གཅིག་སྦུག་ལོག་འགྲོ་རེད། མ་སོང་བ་ལ་འགྲོ་བ་ཡོད་པར་ཐལ། སོང་བ་ལ་འགྲོ་བ་མེད་པའི་ཕྱིར་ཟེར་དུས། དེ་ནས་འདོད་ལན་སྤྲད་ན་ཀླུ་སྒྲུབ་ཀྱི་གཞུང་གཅིག་འཇིག་འགྲོ་གི་རེད། དེ་ནས་འགྲོ་བ་མ་ཡིན་པར་འགྲོ་བར་ཐལ། འགྲོ་བ་པོ་མི་འགྲུབ་པའི་ཕྱིར་ཟེར་འདོད་ལན་སྤྲད་ན་ཀླུ་སྒྲུབ་ཀྱི་གཞུང་འཇིག་འགྲོ་གི་རེད། འདོད་ལན་མ་གཏོགས་འགྲོ་ས་མེད་པ་རེད། འདི་ག་ལ་མ་ཁྱབ་ལབ་ས་ཡོད་མ་རེད། དེ་ནས་རྟགས། དེ་ནི་ཚད་མས་གྲུབ་པ་རེད། མ་ཁྱབ་ལབ་ས་ཡོད་མ་རེད། དགག་པ་གཉིས་ཀྱི་རྣལ་མ་གོ་བ་རེད། འདོད་ལན་མ་སྤྲད་རང་སྤྲད། འདོད་ལན་སྤྲད་ན་དེ་ནི་ཀླུ་སྒྲུབ་ཀྱི་གཞུང་ཐམས་ཅད་འཇིག་འགྲོ་གི་རེད་ཟེར་ཡོད། ད་དེ་འདྲས་རེད། བྱས་ཙང་དེ་ཡིན་དུས། དགག་པ་གཉིས་ཀྱི་རྣལ་མ་གོ་བ་ཟེར་དེ་གོང་དེ་ལ་ཡོད་དགོས་ར་མི་འདུག། ཀུན་མཁྱེན་གྱིས་ད་ལྟ་འདི་རེད་བ། ག་ས་རེད། གལ་ཏེ་མེད་པ་སུན་འབྱིན་པས། གལ་ཏེ་ཡོད་པ་སུན་འབྱིན་པས། ཅི་སྟེ་མེད་པ་པར་གྱུར་ན། དེ་ཕྱིར་མེད་པ་སུན་འབྱིན་པས། ཅི་སྟེ་ཡོད་པ་པར་མི་འགྱུར་ཟེར་བ་འདི་ལ། དེ་ནས་ཀླུ་སྒྲུབ་ཆོས་ཅན། ཆད་ལྟ་བཀག་ནས་རྟག་མཐར་གྱུར་པར་ཐལ། དེའི་ཚེ་དགག་པ་གཉིས་ཀྱི་རྣལ་མ་གོ་བའི་ཕྱིར། ཀླུ་སྒྲུབ་ཆོས་ཅན། རྟག་མཐའ་བཀག་ནས་ཆད་མཐར་གྱུར་པར་ཐལ། དེའི་ཚེ་དགག་པ་གཉིས་རྣལ་མ་གོ་བའི་ཕྱིར། ལ་སོགས་པའི་ཐལ་འགྱུར་དེ་ཚོ་ལ་ལན་སྤྲད་མཁན་མི་འདུག་གཡུག་བཞག་གི་འདུག་དོན་དག་མེད་པ་བཤད་འདུག་དེ་དོན་དག་མེད་པ་བཤད་ཀྱི་འདུག་བྱས་ཙང་དོན་དག་མེད་པ་ག་རེ་བཤད་ཀྱི་རེད་ཟེར་ན། དེ་ནས་ཀུན་མཁྱེན་གྱིས་གསུངས་ན། རིགས་ཤེས་ཚད་མའི་ངོ་ལ། རིགས་ངོ་ལ་དེ་ནི་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་ལེན་གྱི་མ་རེད་གསུང་གི་མ་གཏོགས། སྤྱིར་ཐ་སྙད་དུ་དེ་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་སྣང་བ་གོ་བ་ཁས་ལེན་གྱི་མ་རེད་ཟེར་བཤད་ཀྱི་ཡོད་མ་རེད། ཁོས་དེ་སྤྲེལ་སྤྲེལ་བཏང་འགྲོ་གི་རེད་བ། སྤྱིར་ཞལ་གྱིས་མ་བཞེས་ཤིང་ཟེར་དུ། དགག་པ་གཉིས་ཀྱི་སྣང་བ་གོ་བ་ནི་སྤྱིར་ཞལ་གྱིས་མ་བཞེས་ཤིང་ཟེར་ན་འདི་རྫུན་རེད་འདི་བ་རེད། རེད་བ། འདི་རྫུན་རེད། དེ་ནི་རེད་བ། སྤྱིར་དགག་པ་གཉིས་ཀྱི་སྣང་བ་གོ་བ་ལ་དམིགས་ཕུག་པའི་དགག་པ་མཛད་པ་ཟེར་དེ་ཡང་མ་བྱུང་བ་རེད། ང་རང་ཚོ་གི་ཀླུ་སྒྲུབ་ཀྱིས་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་ལེན་གྱི་མ་རེད་ཟེར་མཁན་དེ་རིགས་ངོ་ལ་ཟེར་བ་རེད། རིགས་ངོ་ལ་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་ལེན་གྱི་མ་རེད་ཟེར་བ་མ་གཏོགས་སྤྱིར་ཞལ་གྱིས་མ་བཞེས་ཟེར་དེ་ང་ཚོའི་ལུགས་མ་རེད། བྱས་ཙང་དེ་ཡིན་དུས་སྔ་རྒོལ་གྱིས་ནམ་རབ་ཏུ་མ་ལངས་ནས་རྫུན་མ་བྲིས་བཞག་པ་རེད། འདི་ལ་དམིགས་ཕུག་པའི་དགག་པ་མཛད་པས་ཟེར་ཏེ། རིགས་ངོ་ལ་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་བླངས་ན། འདི་ལ་དམིགས་ཕུག་པའི་དགག་པ་མཛད་འདུག་ཟེར་གྱི་མ་གཏོགས། སྤྱིར་བཏང་ནས་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་བླངས་ན་དམིགས་ཕུག་པའི་དགག་པ་མཛད་ཟེར་ལབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཡང་ལྟ་བའི་ཤེས་བྱེད་མ་ལོག་ནས་ད་ག་ཚོད་བཤད་བཤད་པ་རེད། བྱས་ཙང་འདི་ཕྱོགས་སྔའི་ནམ་མ་ལངས་པ་དེ་འདི་མགྱོགས་དྲགས་ནས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་རང་བཞིན་མེད་པ་ཉིད་གྱུར་ན། རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཉིད་དུ་རབ་སྒྲུབ་ཕྱིར་ཟེར་ཏེ། ཐ་སྙད་དུ་དེ་ནས་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་བླངས་པ་རེད། ཐ་སྙད་དུ་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་བླངས་ན། ནམ་ཞག་རྒྱུན་ལྡན་དུ་དགག་པ་གཉིས་ཀྱི་སྣང་བ་གོ་བར་ཀུན་མཁྱེན་གྱིས་བཞེད་པ་མ་རེད། བཞེད་པ་མ་ཡིན་ན་ཡང་ཁོ་གིས་ཁྱབ་པ་སྒྲུབ་ཀྱི་ཡོད་རེད། ཁྱབ་པ་ནི་ཀླུ་སྒྲུབ་མི་དགོས་རྒྱང་འཕེན་གྱིས་ཀྱང་ཐ་སྙད་དུ་ཁས་བླངས་ན་ཁས་བླངས་པར་གྱུར་གྱི་དོན་དམ་པར་གྲུབ་པའི་ཁས་ལེན་ཅི་ཡང་། དོན་དམ་པར་གྲུབ་པའི་ཁས་ལེན་ཞིག་མ་བྱུང་བར་དུ་སྒུག་སྡོད་བྱེད་དགོས་ན་མི་འཇོག་སོ་ཟེར་ཏེ། ཐ་སྙད་དུ་ཁས་བླངས་ན་རྟག་ཏུ་ཁས་ལེན་པའི་ཁྱབ་པར་ཤེས་དགོས། དེ་མ་བྱུང་བ་རེད། ཐ་སྙད་དུ་ཁས་བླངས་ན་རྟག་ཏུ་ཁས་ལེན་དགོས་ན། དེ་ནི་ད་ལྟའི་འདི་ལ། དེ་ནི་མ་སོང་བ་ལ་འགྲོ་བ་ཡོད་པ་དག་ལ་སོང་བ་ལ་འགྲོ་བ་མེད་པའི་ཕྱིར་ཟེར་ལ། འདོད་ལན་མ་གཏོགས་སྤྲད་ཐུབ་ཡས་ཁོ་རང་ཡོད་མ་རེད། འདོད་ལན་སྤྲད་ན་དམ་བཅའ་ལ་ཚད་མེད་གསར་བ་ཞུགས་འགྲོ་གི་རེད། འཁོར་གསུམ་རེད། འགྲོ་བ་པོ་མ་ཡིན་པར་འགྲོ་བ་དག་འགྲོ་བ་པོ་མི་འགྲོ་བའི་ཕྱིར་ཟེར་ན་འདོད་ལན་མ་གཏོགས་འགྲོ་ས་ཡོད་མ་རེད། འདོད་ལན་སྤྲད་ན་དམ་བཅའ་ལ་ཚད་མེད་གསར་བ་ཞུགས་སོང་བ་རེད། དེ་ནི་འཁོར་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། ཨོ་དེ་ཚོ་ཚང་མ་ལ་འདོད་ལན་མ་གཏོགས་སྤྲད་ཐུབ་ས་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྤྱིར་དེ་ནི་ང་རང་ཚོ་ལ་རིགས་ངོ་ལ་དགག་པ་གཉིས་ཀྱི་སྣང་བ་གོ་བར་ཁས་མ་བླངས། ཐ་སྙད་དུ་ཁས་བླངས་ཟེར་གི་རེད། ཐ་སྙད་དུ་ཁས་བླངས་ན་རྟག་ཏུ་ཁས་ལེན་པའི་ཁྱབ་པ་མེད་ཟེར་གི་རེད། བྱས་ཙང་དེ་རེད། ལན་ངོ་མ་དེ་རེད་དེ། ཁོ་གིས་དེ་ནས་དཀྲུགས་ནས་ལབ་གི་འདུག་བ། དེ་རེད། མདོར་ན་འདིའི་སྐབས་སུ་ཞེ་དྲག་ལབ་ཡས་མི་འདུག་ད། དངོས་གནས་བྱས་ན་ཞེ་པོ་ཅིག་ཡོད་དགོས་སྣང་འདྲ་བོ་ཡོད་ར། ཞེ་དྲག་ཞེ་དྲག་ལབ་ཡས་མེད་པ་ཡིན་ས་རེད། བྱས་ཙང་ཁྱོད་ཀྱིས་ཞར་དུ་ཀླུ་སྒྲུབ་ཅོ་འདྲི་དེ་ཟེར་ཏོག་ཙམ་ཉམ་ཆུང་དུ་ཕྱིན་ཤག་དེ་ཏོག་ཙམ་ལབ་རྒྱུ་ཡོད་པའི་དུས་ཚོགས་གཏམ་ཞེ་པོ་བཏང་གི་རེད། ཞེ་དྲག་ཞེ་དྲག་ལབ་རྒྱུ་མེད་པའི་དུས་དེ་སྐད་ཆ་ཉུང་དུ་བཏང་ན་ཁྱོད་ཀྱིས་ཞར་དུ་ཀླུ་སྒྲུབ་ཡང་ཅོ་འདྲི་དེ་དེ་འདྲ་ཞིག་བཏང་ཐལ་འགྱུར་དེ་ཡག་པོ་ཅིག་མ་རེད། ཐལ་འགྱུར་ཟེར་ན་འདོད་པ་རྟགས་སུ་བཀོད་མི་འདོད་པའི་ཐལ་བ་འཕེན་དགོས་རེད་མ་གཏོགས། དེ་ནི་དོན་མེད་སྐད་ཆ་དེ་ནི་དེ་འདྲའི་ཐལ་འགྱུར་ཡག་པོ་གང་ཡང་མ་རེད། ཡིན་ན་ཡང་ད་ཡག་ན་ཡང་མ་ཡག་ན་ཐལ་འགྱུར་ཡོད་པ་ཡིན་དུས་ང་ཚོས་ལན་སྤྲད་དགོས་རེད། རྟགས་ཀྱི་དོན་ལ་བསམ་ན་ནི་མ་གྲུབ། ཁྱབ་པ་ལ་བསམ་ན་ནི་མ་ཁྱབ་རེད། དེ་ལན་འདི་ཡིན་ཟེར་བ་རེད། དེ་ནས་དེ་རེད་བ། ག་སོ་རེད། དེབ་ཕྲེང་597གི་ཕྲེང་19པའི་ཕྱེད་ཀ་ནས་བཟུང་ནས། དེབ་ཕྲེང་598ཀྱི་ཕྲེང་དང་པོའི་ཕྱེད་ཀ་བར་དུ་ཡང་འདི་བྱུང་བ་རེད། ད་གོང་དུ་བཤད་པ་དེ་ཚོའི་ངག་དོན་འབྲི་དགོས་རེད། ངག་དོན་ཞེ་དྲག་འབྲི་ལེ་ཡོད་མ་རེད། ཚིག་ཁ་ཤས་མ་གཏོགས་བཤད་ཡོད་མ་རེད། ངག་དོན་འབྲི་བར་བྱ་སྟེ་དགའ་རོགས་ཀྱིས་བཤད་ཡོད་འདུག་བྱས་པ་རེད་བ། ང་རང་གང་བཤད་ཡོད་མ་རེད། ད་ངག་དོན་འབྲི་བར་བྱ་སྟེ་ཤེས་བྱ་ཆོས་ཅན། ཅི་ཡང་མི་འཛིན་པ་གནས་ལུགས་སྤྲོས་བྲལ་སྒོམ་པ་ཡིན་པར་ཐལ། གནས་ལུགས་སྒོམ་པ་ནི་གནས་ལུགས་སྒོམ་པ་ཞིག་ནི་ཤེས་བྱ་ལ་ཡོད། ཕུང་པོ་དང་གང་ཟག་བདེན་པས་སྟོང་པའི་སྟོང་ཉིད་སྒོམ་པ་དེ་ཙམ་གནས་ལུགས་སྤྲོས་བྲལ་སྒོམ་པ་མིན་པའི་ཕྱིར་རྟགས་ཁས་བླངས་ཟེར་བ་རེད། འདི་རེད། ད་འདི་ལ་དེ་ནི་ཞེ་པོ་ཅིག་ལབ་དགོས་སྣང་བཞག་ནས་ངག་དོན་འབྲི་བར་བྱ་སྟེ་ཟེར་གསུངས་པ་རེད་དེ། ངག་དོན་འབྲི་འགྲོ་ཡས་གང་ཡང་མི་འདུག་ཡང་ན་གོང་དུ་མང་ཙམ་བཤད་དགོས་རེད། དེ་ནས་འབྲི་དགོས་རེད་མ་གཏོགས་གང་ཡང་འབྲི་ཡོད་མ་རེད། འདི་ལ་བྱས་ཙང་དེ་ཡིན་དུས། དེ་རེད། ད་འདི་ལ་ལན་ག་རེ་སྤྲད་དགོས་རེད་ཟེར་ན་མ་ཁྱབ་པའི་ལན་སྤྲད་དགོས་རེད། གནས་ལུགས་སྒོམ་པ་ནི་ཤེས་བྱ་ལ་ཡོད། དེ་ནས་ཕུང་པོ་དང་གང་ཟག་བདེན་པས་སྟོང་པའི་སྟོང་ཉིད་སྒོམ་པ་དེ་ཙམ་དེ་གནས་ལུགས་སྤྲོས་བྲལ་སྒོམ་པ་མིན་པས་མིན་ན། དེ་ནས་ཅི་ཡང་མི་འཛིན་པ་ཙམ་གནས་ལུགས་སྤྲོས་བྲལ་སྒོམ་པ་ཡིན་པས་ཁྱབ་པ་ཡོད་མ་རེད། མ་ཁྱབ་ཟེར་ཁོས་འདི་ཡག་མ་རེད། ཅི་ཡང་མི་འཛིན་པ་ཙམ་གནས་ལུགས་སྤྲོས་བྲལ་སྒོམ་པ་ཡིན་པར་ཐལ་ཟེར་རྒྱ་ནག་ཧ་ཤང་ལ་སྦྱར་གྱི་ཡོད་རེད། དེ་མ་རེད། དེ་ཁྱབ་ཀྱི་མ་རེད་ཟེར། ཅི་ཡང་མི་འཛིན་པ་ཙམ་ཟེར་དེ་ཧ་ཤང་གི་དང་སྦྱར་གྱི་ཡོད་རེད། དེ་མ་རེད། ང་རང་ཚོ་གི་ལུགས་སྲོལ་དེ་ལྟ་བ་སྒོམ་ཚུལ་ལ། དེ་ནས་ལྟ་བ་སྒོམ་པའི་ལྟ་བ་སྐྱོང་སྟངས་འདྲ་བོ་དེ། བཀའ་བརྒྱུད་ཡིན་ནའི་རེད། རྙིང་མ་ཡིན་ནའི་རེད། ས་སྐྱ་ཡིན་ནའི་རེད། ལྟ་བ་སྐྱོང་སྟངས་དེ་ཅི་ཡང་མི་འཛིན་པ་ཙམ་གྱི་སྟེང་དུ་སྐྱོང་གི་ཡོད་རེད། ཡིན་ནའི་ཁོ་དེ་མར་འདུག་བ་དེ་ལབ་ཀྱི་ཡོད་རེད། ཅི་ཡང་མི་འཛིན་པ་ལ་གནས་ལུགས་སྒོམ་པ་ཡིན་པར་ཐལ་ཟེར་ན། དེ་ནས་གོ་རྒྱུ་ཚོར་རྒྱུ་མེད་པ་དེ་ནས་དྲན་པ་འཐོར་བ་སོགས་དེ་གནས་ལུགས་སྒོམ་པ་ཡིན་པར་ཐལ་ཟེར་བ་རེད། དེ་ལ་མ་ཁྱབ་ལབ་པ་ད་དེ་ག་རེ་ཟེར་ན། དེ་ནས་གནས་ལུགས་སྒོམ་པ་ཞིག་ནི་ཤེས་བྱ་ལ་ཡོད། ཕུང་པོ་དང་གང་ཟག་བདེན་པས་སྟོང་པའི་སྟོང་ཉིད་སྒོམ་པ་དེ་ཙམ་གནས་ལུགས་སྤྲོས་བྲལ་སྒོམ་པ་མིན་ན། དེ་ནི་ཅི་ཡང་མི་འཛིན་པ་ཙམ་གནས་ལུགས་སྤྲོས་བྲལ་སྒོམ་པའི་ཁྱབ་པ་མེད་ཟེར་གྱི་རེད། བྱས་ཙང་མ་ཁྱབ་པའི་ལན་སྤྲད། ཨ་ནི་ཁྱབ་ཀྱི་འདུག་བ། ཁྱོད་རང་གིས་ཅི་ཡང་ཡིད་ལ་མི་བྱེད་པ་ཙམ་སྒོམ་གྱི་མེད་པས་ཟེར་ན་སྒོམ་ན་ཡང་སྒོམ་སྟངས་འདྲ་གི་མ་རེད། དབུ་མའི་རིགས་པ་དཔྱད་པ་སྔོན་དུ་སོང་ནས་ཅི་ཡང་ཡིད་ལ་ཅི་ཡང་དེ་ནི་མི་འཛིན་པ་ཙམ་གྱི་སྟེང་དུ་ལྟ་བ་ལ་མཉམ་པར་བཞག་གི་ཡོད་རེད། དེ་དང་དེ་ནས་དཔྱད་པ་སྔོན་དུ་མ་སོང་ནས་དྲན་པ་འཐོར་བ་ན་ཅི་ཡང་མི་འཛིན་པ་ཙམ་ལ་དེ་ནི་གནས་ལུགས་སྒོམ་པ་ཡིན་ཟེར་མཁན་དེ་འདྲ་གི་ཡོད་མ་རེད། དཔེར་ན་གར་བྱས་པའི་རྟགས་ལས་སྒྲ་མི་རྟག་པར་སྒྲུབ་པ་དང་གཞལ་བྱའི་རྟགས་ལས་སྒྲ་མི་རྟག་པར་སྒྲུབ་པ་གཉིས་པོ་དེ་སྒྲ་མི་རྟག་པར་འཛིན་པ་ཙམ་འདྲ་ན་ཡང་དེ་ནི་རྟོགས་པའི་བློ་དེ་ཚད་མ་ཡིན་མིན་གྱི་ཁྱད་པར་ཡོད་རེད། དཔེ་དེ་བཞིན་དུ་དེ་ནི་ག་སོ་རེད། ཅི་ཡང་མི་འཛིན་པ་ཙམ་གནས་ལུགས་སྒོམ་པ་ལ་མིང་འདྲ་ན་ཡང་དོན་འདྲ་གི་ཡོད་མ་རེད། བྱས་ཙང་མ་ཁྱབ་ཟེར་ལན་སྤྲད་ཤོག་ད་597གི་དེ་ནས་ཕྲེང་23པའི་ཕྱེད་ཀ་ནས་འདི་བྱུང་བ་རེད། ད་ལྟའི་ཐལ་འགྱུར་དེ་ལ་འདོད་ལན་སྤྲད་ཀྱི་རེད་བསམ་པ་རེད། འདོད་ན། དེ་ནས་རྒྱ་ནག་ཧྭ་ཤང་མིན་ཀྱང་གོ་བོ་ཧྭ་ཤང་ཡིན་པར་ཐག་རྦད་ཀྱིས་ཆོད་བྱུང་བས་ལམ་གོལ་བར་འདུག་གོ་ཟེར། ཏག་ཏག་དེ་བབས་སོང་རེད་བ། ཁོ་གིས་འདོད་ལན་སྤྲད་ག་ཅིག་འདི་ཡོང་གི་རེད། ད་ལྟ་དེ་ཁོས་འདོད་ན་འདོད་ལན་སྤྲད་ཀྱི་མ་རེད། ཁོས་ཟེར་རེད། ཁྱེད་རང་འདི་ལ་འདོད་ལན་སྤྲད་པ་ཡིན་ན། ད་ཁྱོད་དེ་ནས་རྒྱ་ནག་ཧྭ་ཤང་ད་མ་རེད་དེ་གོ་བོ་ཧྭ་ཤང་ཡིན་ཐག་ཆོད་རེད། ཁྱོད་གོ་བོ་ཧྭ་ཤང་ཡིན་པར་ཐག་ཆོད་སོང་བ་རེད་ཟེར། དེ་ཆོད་ན་དེ་ཁྱོད་རང་ལམ་དེ་ནོར་སོང་བ་རེད། ལམ་ནོར་བ་ཧྭ་ཤང་གི་ལམ་དེ་ནོར་བ་ཡིན་པ་ཀ་མ་ལ་ཤཱི་ལས་གསུངས་པ་རེད་ཟེར་བ། འདི་ལ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་ཐལ་འགྱུར་ལྟར་སྣང་ཞིག་བཏང་ནས་དེ་ལ་ཡང་དག་ཏུ་རེད། འདོད་ལན་སྤྲད་ཀྱི་མེད་ན་ཡང་འདོད་ལན་སྤྲད་མཁན་ཅིག་བྱུང་ན་བསམ་པའི་རྨི་ལམ་བཏང་། རྨི་ལམ་བཏང་ནས་དེ་ནས་ཐལ་འགྱུར། རྨི་ལམ་བཏང་ནས་དེ་ནས་མི་ལ་ཚོགས་ངན་རྡུང་ཡས་ཀྱི་ལས་ཀ་དེ་འདྲ་བསགས་པ་རེད། དེ་འུ་ཐུག་པོ་ཞེ་པོ་རེད་བ། དེ་ལ་དང་པོ་ཁོ་རང་ཐལ་འགྱུར་ཐེབས་ཆག་ཅིག་བཏང་པ་རེད། ཐལ་འགྱུར་ཐེབས་ཆག་བཏང་ཚོ་དེ་ལ་ང་ཚོ་མ་ཁྱབ་པའི་ལན་སྤྲད་པ་ཡིན་དུས་འདོད་ལན་སྤྲད་མཁན་ཁོ་རང་ཡོད་མ་རེད། བྱས་ཙང་འདོད་ལན་སྤྲད་མཁན་མིན་བཞིན་དུ་དེ་ནས་འདོད་ལན་ཅིག་བྱུང་ན་བསམ་པའི་རེ་སྒུག་བྱས་བསྡད་པ་ཡིན་ན། དེ་ནས་ག་སོར་དེ་རེ་བྱས་པ་ཡིན་ན་དེ་རེ་བ་ངན་པས་ཕུང་འགྲོ་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཐལ་འགྱུར་བཏང་སྟངས་འདི་འདྲ་ལ་བསམ་བློ་བཏང་པ་ཡིན་ན་མཁས་པ་དང་བསམ་ཤེས་ཅན་མཁས་པ་ཡང་མ་ཡིན་པ་ཡང་ཐག་ཆོད་ཀྱི་ཡོད་རེད། བསམ་ཤེས་ཅན་མ་ཡིན་པར་ཐག་རྦད་ཀྱིས་ཆོད་བྱུང་བས་ཁྱོད་རང་གི་ཤེས་རབ་འཆོལ་འདུག་གོ་ཟེར་གྱི་རེད། ང་རང་ཚོ་ལ་ལམ་གོལ་བར་འདུག་གོ་ཟེར་རེད། ཁོ་རང་གི་ཤེས་རབ་འཆོལ་སོང་བ་རེད། ད་ཁྱོད་ཀྱི་ཤེས་རབ་འཆོལ་བར་འདུག་གོ་རེད། ག་རེ་ཟེར་ན། ཐལ་འགྱུར་འདི་ལ་འདོད་ལན་སྤྲད་ན་རྒྱ་ནག་ཧྭ་ཤང་ད་མ་རེད་དེ་གོ་བོ་ཧྭ་ཤང་རེད་ཟེར་བ་རེད། དེ་རྦད་ངས་ཐག་ཀྱང་བཅད་ཐུབ་ས་རེད། དེ་འདྲ་ཡིན་དུས་ཁྱོད་རང་ལམ་ཏན་ཏན་ནོར་ཤག་ཟེར་བ་རེད། ང་རང་ཚོ་ཕར་ལན་སྤྲད་དུས་ག་ན་དེ་ནས་འདོད་ལན་སྤྲད་མཁན་མེད་ན་ཡང་འདོད་ལན་སྤྲད་ཀྱི་རེད་བསམ་པའི་རེ་བ་བྱུང་སོང་བ་རེད། དེ་འདྲའི་ཐལ་འགྱུར་ལྟར་སྣང་བཏང་ནས་འདོད་ལན་སྤྲད་མཁན་གྱི་རེ་བ་བྱས་པ་ཡིན་དུས་ཁྱོད་མཁས་པ་དང་བསམ་ཤེས་ཅན་མ་ཡིན་པར་ཐག་རྦད་ཀྱིས་ཆོད་སོང་བ་རེད། ཆོད་སོང་བ་ཡིན་དུས་ད་ཁྱེད་རང་ཤེས་རབ་འཆོལ་བར་འདུག་གོ་ཟེར་བ་རེད། འོ་ད་འདི་ད་གིན་སྔ་དྲོའི་འཕྲོས་འདྲ་པོ་དེ་རེད། འཕྲོས་འདྲ་པོ་དེ་རེད་བ། ད་དེ་བར་མ་ད་གིན་ད་འདི་ད་གིན་ཞོགས་ཀའི་མཇུག་འདྲ་པོ་དེ། གཉིས་པ། ལམ་ཐབས་ཤེས་ཟུང་འཇུག་ལ། སྤང་བྱ་སྒྲིབ་གཉིས་ངོས་བཟུང་བ། སྤོང་བྱེད་གཉེན་པོ་ངོས་བཟུང་བ་གཉིས་ཟེར་རེད། ད་གཉིས་ད་བར་དུ་དེར་བ་ག་སོ་རེད། ལམ་ཐབས་ཤེས་ཟུང་འཇུག་ཟེར་བ་རེད་བ། ད་འདི་གོང་ལ་ད་འདི་གཅིག་འདུག་ག་ས་གོང་ལ་དེ་ནས། ཟུང་འཇུག་གཞན་དག་ཅིག་བཤད་འདུག་སྟེ་དོན་དག་ལ་ལམ་ཐབས་ཤེས་ཟུང་འཇུག་རང་ཡིན་ཟེར། འགྲེལ་པ་རྒྱབ་དུས་ཐབས་ཤེས་ཟུང་འཇུག་རང་རྒྱབ་པ་ཡིན། བྱས་ཙང་ལམ་དབུ་མ་ཐབས་ཤེས་ཟུང་འཇུག་བཤད་པ་ལ་ཟེར། གཉིས་པ་ལ་དགོས་རྒྱུ་དང་པོ་གཞི་དབུ་མ་བདེན་གཉིས་ཟུང་འཇུག་རེད། ད་འདི་བཤད་པ་ཚར་བ་རེད། ད་གཉིས་པ་དེ་ནས་ལམ་དབུ་མ་ཐབས་ཤེས་ཟུང་འཇུག་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད་བ། དེ་ནས་སྤང་བྱ་སྒྲིབ་གཉིས་ངོས་བཟུང་བ། སྤོང་བྱེད་གཉེན་པོ་ངོས་བཟུང་བ་གཉིས་ཡིན་པ་རེད། སྤང་བྱ་སྒྲིབ་གཉིས་ཟེར་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རེད། ད་ཉོན་མོངས་པའི་སྒྲིབ་པ་ཟེར་དེ་གཙོ་བོ་ཐར་པ་ལ་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་ལ་ཨ་ནི་ཉོན་མོངས་པའི་སྒྲིབ་པ་ཟེར་གྱི་རེད། གཙོ་བོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་ལ་ཤེས་བྱའི་སྒྲིབ་པ་ཟེར་གྱི་རེད། མདོར་ན་སྤང་བྱ་སྒྲིབ་གཉིས་ངོས་བཟུང་བ། དེ་ནས་སྒྲིབ་གཉིས་དེ་སྤོང་བར་བྱེད་མཁན་གྱི་གཉེན་པོ། དེ་ནས་གང་དང་གང་ཡིན་པ་ངོས་བཟུང་བ་གཉིས་ཡོད་པ་ལས་དང་པོ་སྤང་བྱ་སྒྲིབ་གཉིས་ངོས་བཟུང་བ་ནི་ཟེར་བ། སྔར་བཤད་པ་ལྟར་ཕུང་པོ་ལ་དམིགས་ནས་བདེན་པར་འཛིན་པའི་བློ་ནི་ཆོས་ཀྱི་བདག་འཛིན་ཡིན་པས་ཤེས་སྒྲིབ་ཡིན་ལ། སྔར་བཤད་པ་ལྟར་དུ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་དམིགས་ནས་བདེན་པར་འཛིན་པའི་བློ་དེ་ཆོས་ཀྱི་བདག་འཛིན་ཡིན་པས། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་བདེན་པར་འཛིན་པའི་བློ་དེ་ཤེས་སྒྲིབ་རེད་ཟེར་བ་རེད། ད་འདི་རེད། ཤེས་སྒྲིབ་ད་བྱས་ཙང་དེ་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཀྱི་བདག་འཛིན་རེད། ཤེས་སྒྲིབ་རེད་ཟེར་བ་རེད། ཡིན་ན་ཡང་ཆོས་ཀྱི་བདག་འཛིན་ཡིན་ན། ཆོས་ཀྱི་བདེན་འཛིན་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། ཆོས་ཀྱི་བདག་འཛིན་ཡིན་ན་བདེན་འཛིན་ཡིན་མ་ཁྱབ་ཟེར་ན། ཆོས་ཀྱི་བདག་འཛིན་ཡིན་ན་ཆོས་ཀྱི་བདེན་འཛིན་ཡིན་པས་མ་ཁྱབ་པ་རེད། མདོར་ན་ཆོས་ཀྱི་བདག་ཟེར་དེ། ཆོས་ཀྱི་བདག་ཟེར་དེ་ག་རེ་ཟེར་ན། འཁོར་གསུམ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་དུས། འཁོར་གསུམ་རྣམ་པར་རྟོག་པའི་ཡུལ་ཚང་མ་ལ་ཆོས་ཀྱི་བདག་ཟེར་གྱི་རེད་ཟེར་བ་རེད། ད་འདི་ཡོངས་གྲགས་འདྲ་བོ་རེད་དེ་རེད། བྱས་ཙང་ང་རང་ཚོ་ཆོས་ཀྱི་བདག་ཟེར་དེ་ཁྱབ་ཆེན་པོ། ཁྱབ་ཆེན་པོ། ཆོས་ཀྱི་བདག་དེ་ལ་དེ་འཁོར་གསུམ་རྣམ་པར་རྟོག་པའི་ཡུལ་དེ་ལ་ཆོས་ཀྱི་བདག་ཟེར་བ་རེད། དེ་འདྲའི་འཁོར་གསུམ་རྣམ་པར་རྟོག་པའི་བློ་ལ། དེ་ནས་བདེན་འཛིན་ཡོད་མཁན་གྱི་འཁོར་གསུམ་རྣམ་པར་རྟོག་པའི་བློ་གཅིག་དང་། བདེན་འཛིན་མེད་པའི་འཁོར་གསུམ་རྣམ་པར་རྟོག་པའི་བློ་གཉིས་ཡོང་གི་རེད་དེ། གཉིས་ཀ་གི་ཡུལ་དེ་ཆོས་ཀྱི་བདག་རེད་དེ་རེད། བྱས་ཙང་དེ་ནས་ད་ག་རེ་ཟེར། བདེན་འཛིན་མེད་པའི་དེ་ནས་འཁོར་གསུམ་རྣམ་པར་རྟོག་པའི་བློ་དེ་ཆོས་ཀྱི་བདག་འཛིན་རེད། དེའི་ཡུལ་དེ་ཆོས་ཀྱི་བདག་རེད་བ། བདེན་འཛིན་ཡོད་པའི་འཁོར་གསུམ་རྣམ་པར་རྟོག་པའི་བློ་དེ་ཆོས་ཀྱི་བདག་འཛིན་རེད། དེའི་ཡུལ་དེ་ཆོས་ཀྱི་བདག་རེད་དེ། དེ་ནས་ད་ལྟ་དེ་ག་རེ་ཟེར་རེད། བདེན་འཛིན་ཡོད་པའི་འཁོར་གསུམ་རྣམ་པར་རྟོག་པའི་བློ་དེ་དེ་ནི་ཆོས་ཀྱི་བདེན་འཛིན་རེད། ཆོས་ཀྱི་བདག་འཛིན་རེད། ཆོས་ཀྱི་བདེན་འཛིན་རེད། ཡང་ན་ཆོས་ཀྱི་བདག་བདེན་པར་འཛིན་པའི་བློ་རེད། དེ་འདྲ་རེད་དེ། དེ་འདྲ་ཡིན་དུས་ཆོས་ཀྱི་བདག་འཛིན་ཡིན་ན་ཆོས་ཀྱི་བདེན་འཛིན་ཡིན་པས་མ་ཁྱབ་པ་རེད་ཟེར་དགོས་རེད། ག་རེ་རེད་ཟེར་དུས། མཐའ་བཞིའི་སྤྲོས་པ་ཕྱི་མ། མཐའ་བཞིའི་སྤྲོས་པ། མཐའ་བཞི་ལ་སྤྲོས་པ། མཐའ་བཞི་ལ་སྤྲོས་པ་བཞི་ཡོད་རེད་བ། མཐའ་བཞིའི་སྤྲོས་པ་ཕྱི་མ། བདེན་མེད་གཉིས་ཀ་གཉིས་མིན་གསུམ་དུ་འཛིན་པའི་བློ་དེ་ལ་ཡང་ཆོས་ཀྱི་བདག་འཛིན་ཡིན་པར་དེ་ནི་བཤད་པའི་ཕྱིར་ཟེར་ན། དེ་ནི་མངོན་རྟོགས་རྒྱན་ལ་སོགས་པའི་གཞུང་ན་བཤད་འདུག་ཟེར། བཤད་ཟེར་ན་གསུངས་རེད། བྱས་ཙང་། མཐའ་བཞིའི་སྤྲོས་པ་ཕྱི་མ་གསུམ་འཛིན་པའི་བློ་དེ་ལ་ཡང་ཟེར་ན། བདེན་མེད་འཛིན་པའི་བློ། གཉིས་ཀ་འཛིན་པའི་བློ། གཉིས་མིན་འཛིན་པའི་བློ་ཡོང་གི་རེད་བ། བྱས་ཙང་མཐའ་བཞིའི་སྤྲོས་པ་ཕྱི་མ་སྟེ། མཐའ་བཞིའི་སྤྲོས་པ་དེ་ནི་ཕྱི་མ། བདེན་མེད་གཉིས་ཀ་གཉིས་མིན་ལྟ་བུ་གསུམ་དུ་འཛིན་པའི་བློ་དེ་ལ་ཡང་། ཆོས་ཀྱི་བདག་འཛིན་གྱི་བློ་ཡིན་པར་བཤད་དེ། མངོན་རྟོགས་རྒྱན་ལ་སོགས་ལས་གསུངས་འདུག་ཟེར་བ་རེད། མངོན་རྟོགས་རྒྱན་ལ་སོགས་ཀྱི་ཚིག་ཅི་ལྟ་བུ་ཡིན་ཟེར་ན། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ལ་སོགས་པའི་སྐབས་སུ། དེ་ནི་ད་དེ་ནི་ག་རེ་ཟེར་རེད། སྤྲོས་པ་ཕྱི་མ་དེ་ནི་བདེན་མེད་འཛིན་པ་ལྟ་བུ། གཉིས་ཀ་འཛིན་པ་ལྟ་བུ། གཉིས་མིན་འཛིན་པ་ལྟ་བུ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་ནས་གསུངས་པ་རེད་ཟེར་བ་རེད། ཅེས་དང་གསུངས་འདུག་ཟེར་བ་རེད། གསུངས་པའི་ཕྱིར་དང་། བདེན་འཛིན་གྱི་སྒྲོ་འདོགས་གཅོད་ནས། ད་ནང་བཞིན་བདེན་འཛིན་གྱི་སྒྲོ་འདོགས་གཅོད་ནས་ཟེར་ན། ད་བདེན་འཛིན་གྱི་སྒྲོ་འདོགས་གཅོད་ཟེར་ན། བདེན་འཛིན་མངོན་གྱུར་བ་ཕར་བཀག་ནས། དེ་ནས་བཏགས་པ་ཙམ་དུ་ཟེར་ན། བདེན་མེད་ཙམ་དུ། བདེན་མེད་ཙམ་དུ། བདེན་མེད་ཙམ་དུ་མངོན་པར་ཞེན་པའི་བློ་དེ་ཡང་ཆོས་ཀྱི་བདག་འཛིན་དུ་གསུངས་པ་རེད་ཟེར། འདི་ཡང་དེ་ནས་མངོན་རྟོགས་རྒྱན་ལ་སོགས་ལ་གསུངས་པ་རེད། ག་རེ་ཟེར་ན། བདེན་འཛིན་གྱི་སྒྲོ་འདོགས་ཆོད་ནས་ཟེར་ན། བདེན་འཛིན་མངོན་གྱུར་པའི་སྒྲོ་འདོགས་ཕར་ཆོད་ནས། དེ་ནི་བཏགས་པ་ཙམ་སྟེ་ཕུང་པོ་བདེན་མེད་ཙམ་དུ། ཕུང་པོ་བདེན་མེད་ཙམ་དོན་སྤྱིའི་ཚུལ་དུ་རྟོགས་ནས། དེ་ནི་བདེན་མེད་ཙམ་ལ་མངོན་པར་ཞེན་པའི་བློ་དེ་ཡང་ཆོས་ཀྱི་བདག་འཛིན་དེ་ཡིན་པར་མངོན་རྟོགས་རྒྱན་ལ་སོགས་ལས་གསུང་གི་འདུག་ཟེར་བ་རེད། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཉིད། ཆོས་ལ་ད་ཆོས་ཕུང་པོ་ལྟ་བུ་རེད་བ། ཆོས་ཏེ་ཕུང་པོ་ལ་བདེན་པར་འཛིན་པའི་དེ་ནི་བདག་འཛིན་དེ་ཉིད། འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་པས་ཟེར་ན། དངོས་རྒྱུ་ཟེར་ཏེ་རྒྱུ་གང་ཞིག་དེ་ནི་རྒྱུ་གང་ཞིག་འབྲས་བུ་དང་དེ་ནི་བར་ད་དངོས་རྒྱུ་ཟེར་ན་དེ་ནི་འབྲས་བུ་དང་རྒྱུའི་བར་ལ་ཆོས་གཞན་གྱིས་བར་དུ་མ་ཆོད་པ་རེད། དཔེར་ན་པ་ཝ་འདྲ་པོ་རེད། སྤོ་བོ་དེ་རྒྱུ་རྒྱུ་རེད། བུ་གི་པ་ཝ་དེ་དངོས་རྒྱུ་རེད་བ། ནུས་པ་ཐོགས་མེད་ཟེར་དུས་ད་འབྲས་བུ་སྐྱེད་པ་ལ་སུ་གང་གིས་བཀག་མི་ཐུབ་མཁན་དེ་ཟེར་དགོས་རེད། ད་མདོར་ན་བྱས་ཙང་དེ་ཆོས་ལ་བདེན་པར་འཛིན་པའི་བདག་འཛིན་དེ་ཉིད་འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་པས། ནུས་པ་ཐོགས་མེད་ཟེར་ན་ད་དེ་ནི་འབྲས་བུ་གང་ཟག་གི་བདག་འཛིན་བྱུང་བ་ལ་གང་གིས་ཀྱང་ བཀག་མི་ཐུབ་མཁན་གྱི་དངོས་རྒྱུ་ནུས་པ་ཐོགས་མེད་དེ་རེད་ཟེར་བ་རེད། དཔེར་ན་ས་བོན་སྐད་ཅིག་ཐ་མ་དེ་རེད་བ། ས་བོན་དཔེར་ན་ག་སོ་རེད། མྱུ་གུའི་རྒྱུ་ཚོགས་སྐད་ཅིག་ཐ་མ་དེ། དེ་ནས་མྱུ་གུ་སྐྱེད་པའི་དངོས་རྒྱུ་ནུས་པ་ཐོགས་མེད་རེད། དེ་ལ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་གྱུར་ཟེར་དུས། ད་དེ་ནས་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཐ་མ་ཡིན་དུས་འབྲས་བུ་མྱུ་གུ་སྐྱེད་པ་ལ་དེ་ནས་སུ་གང་གིས་བཀག་མི་ཐུབ་ཀྱི་ནུས་པ་ཐོགས་མེད་རེད། ད་ནུས་པ་ཐོགས་མེད་ཟེར། ནུས་པ་ཐོགས་བཅས་ཡིན་ན་ནུས་པ་དེ་བཀག་འགྲོ་གི་རེད་བ། ད་ནུས་པ་དེ་འབྲས་བུ་སྐྱེད་པའི་ནུས་པ་དེ་སུ་གང་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། མདོར་ན་དངོས་རྒྱུ་ཡིན་པ། ནུས་པ་ཐོགས་མེད་ཟེར་ན་ནུས་པ་དེ་འབྲས་བུ་ལ་སྦྱར་དགོས་རེད། དེ་ནས་འཁོར་བའི་རྩ་བ་བདག་འཛིན་གྱི་དངོས་རྒྱུ་ཡིན་དུས། དེ་ནས་ཁོས་ནུས་པ་དེ་འབྲས་བུ་སྐྱེད་པ་ལ་ཐོགས་མེད་ཟེར་ན་གང་གིས་ཀྱང་བར་ཆད་བྱེད་མི་ཐུབ་པའི་རྒྱུ་དེ་ལ་ཟེར་གྱི་རེད། མདོར་ན། དཔེར་ན་ང་ཚོ་ར་དོན་དམ་དོན་བྱེད་ནུས་པ་གང་ཞེས་པའི་སྐབས་ཀྱི་དོན་དམ་པར་དོན་བྱེད་ནུས་པ་ཟེར་ན། དོན་དམ་དུ་འབྲས་བུ་སྐྱེད་ཐུབ་མཁན་དེ་ལ་ཟེར་དགོས་རེད་བ། བྱས་ཙང་འདིའི་སྐབས་སུ་ཡང་དོན་བྱེད་ནུས་པ་ཟེར་ན་འབྲས་བུ་སྐྱེད་ཐུབ་པ་ཞེས་པ་དེ་འབྲས་བུ་སྐྱེད་ནུས་པ། འབྲས་བུ་སྐྱེད་པ་རེད་བ། བྱས་ཙང་འདིའི་ནུས་པ་ཟེར་ན་འབྲས་བུ་རེད་བ། ད་ཁོ་འབྲས་བུ་གང་ཟག་གི་བདག་འཛིན་སྐྱེད་པ་ལ། ཐོགས་མེད་ཟེར་ན་སུ་གང་གིས་བར་ཆད་བྱེད་མི་ཐུབ་པའི་ཨ་ནི་འབྲས་བུ་དང་རྒྱུའི་བར་ལ་ཆོས་གཞན་གྱིས་བར་མ་ཆོད་པའི་དངོས་རྒྱུ་དེ་ཡིན་དུས་ཨ་ནི་དངོས་རྒྱུ་ནུས་པ་ཐོགས་མེད་རེད་ཟེར་བ་རེད། བྱས་ཙང་ཆོས་ལ་བདེན་པར་འཛིན་པའི་བདག་འཛིན་དེ་ཉིད་འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་པས། བྱས་ཙང་སྐབས་འགར་མཚམས་མཚམས་ལ་དེ་ནས། ཆོས་ལ་བདེན་པར་འཛིན་པའི་བདག་འཛིན་དེ་ཉིད་ལ་དེ་ནི་ཉོན་མོངས་པའི་མིང་གིས་བཏགས་ནས་གསུངས་པ་དེ་འདྲ་ཡང་ཡོད་རེད་ཟེར། དཔེར་ན་དབུ་མ་བཞི་བརྒྱ་པ་ལས་སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་བྱ་བ་ལ་སོགས་པའི་སྐབས་ལྟར་ནང་བཞིན་རེད་ཟེར་བ་རེད། ད་འདི་གིས་ག་རེ་ཟེར་བ་རེད་ཟེར་ན། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ངོ་མ་ཤེས་སྒྲིབ་རེད། ཉོན་མོངས་པའི་སྒྲིབ་པ་རྩ་ནས་མ་རེད་དེ། ཁོ་གང་ཟག་གི་བདག་འཛིན་གྱི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་དུས་མཚམས་མཚམས་ལ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཉིད་ལ་ཉོན་མོངས་པའི་མིང་གིས་བཏགས་ནས་གསུངས་པ་དེ་འདྲའི་ཡོད་རེད་ཟེར་བ་རེད། གཞུང་གི་སྐབས་ཁ་ཤས་ལ་དཔེར་ན་བཞི་བརྒྱ་པ་ལས་སྲིད་པའི་ས་བོན་རྣམ་ཤེས་ཏེ་ཞེས་པ་ལྟ་བུ་རེད་ཟེར་བ་རེད། ད་མདོར་ན་འདིའི་སྐབས་སུ། དེ་ནས་སྤྱིར་བཏང་ནས་ཆོས་ཀྱི་བདག་ཟེར་མཁན་དེ་ཉེར་ལེན་གྱི་ཕུང་པོ་བདེན་པར་གྲུབ་པ་ལ་བྱས་ནས་དེ་འཛིན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་དང་། དེ་སྟོང་པར་རྟོགས་པའི་བློ་དེ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཟེར་ནས། དེ་ནས་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ཁས་ལེན་ཅིག་བྱས་པ་རེད། རེད་བ། དེ་ཡང་བསྐྱར་ཞུས་ན་དཔེ་འདྲ་རེད་བ། ཆོས་ཀྱི་བདག་ཟེར་ན། དེ་ནས་ཕུང་པོ་བདེན་པར་གྲུབ་པ་གཅིག་ལ། ཆོས་ཀྱི་བདག་ཟེར་ན་ཕུང་པོ་བདེན་པར་གྲུབ་པ་གཅིག་ལ་བྱས་ནས། ད་དེ་འཛིན་པའི་བློ་དེ་ཆོས་ཀྱི་བདག་འཛིན་ཟེར་ནས་བཤད་སོང་བ། དེའི་སྐབས་སུ་དེ་ནས་དེའི་སྐབས་སུ་ཆོས་ཀྱི་བདེན་འཛིན་ཡིན་ན། བདེན་འཛིན་ཡིན་པས་མ་ཁྱབ། མཐའ་བཞི་སྤྲོས་པ་ཕྱི་མ་ལ་སོགས་པའི་གི་སྐད་ཆ་དེ་ཉུང་ཉུང་འདྲ་བོ་ཅིག་རེད་དེ་རེད། ཅེས་རེད་བ། བྱས་ཙང་ད་དེ་ལྟ་བུའི་ཆོས་ཀྱི་བདག་སྟོང་པར་རྟོགས་པའི་བློ་དེ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཡིན་ཟེར་ན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ཁས་ལེན་བྱས་པ་རེད། ད་དེའི་སྐབས་སུ་དེ་ནི་ཆོས་ཀྱི་བདག་མེད་རྟོགས་པའི་བློ་དེ། དེའི་སྐབས་སུ་ཆོས་ཀྱི་བདག་མེད་དེ་ཉན་རང་གཉིས་ཀར་གྱིས་རྟོགས་པ་རེད། ག་རེ་རེད་ཟེར་ན། ཕུང་པོ་བདེན་མེད་དུ་ཉན་རང་གཉིས་ཀར་གྱིས་རྟོགས་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས། དེའི་རྣམ་གཞག་ཙམ་དབུ་མ་རིན་ཆེན་ཕྲེང་བ་དང་འཇུག་པ་རྩ་འགྲེལ་ལ་སོགས་པའི་སྒོ་ནས་ལུང་རིགས་ཀྱི་སྒོ་ནས་འདི་ཙམ་ཞིག་གྲུབ་པ་རེད། རིན་ཆེན་ཕྲེང་བའི་ལུང་དྲངས། དཔེར་ན་དེ་རེད་བ། དབུ་མ་འཇུག་པའི་རང་འགྲེལ་ནང་དུ་རིན་ཆེན་ཕྲེང་བའི་ལུང་དྲངས། ཨ་ནི། ལུང་དྲངས་པ་དང་དེ་ནས་འཇུག་པ་རྩ་འགྲེལ་ཁོ་རང་གི་རིགས་པ་མང་པོ་བཤད་ནས། ཉན་རང་གི་ཕུང་པོ་བདེན་མེད་དུ་རྟོགས་པ། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ཅིག་གྲུབ་པ་རེད། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་དེ་ཕུང་པོ་བདེན་མེད་དུ་རྟོགས་པ་ཙམ་གྲུབ་པ་རེད་ཟེར་བ་རེད། ད་འདི་བཤད་སྟངས་འདྲ་པོ་དེ། དེའི་སྐབས་ལ་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་ཟེར་བ་དང་ཆོས་ཀྱི་བདག་འཛིན་ཟེར་བ་དང་དེ་ཚོ་ཞེ་དྲག་གི་དེ་ནས་ཁྱབ་འདྲ་པོ་དེ་ཆུང་ཆུང་ཆགས་འགྲོ་བ་རེད་བ། དེ་བཤད་སྟངས་གཉིས་ཡོང་གི་རེད། ད་ལྟ་འདི་ཚོ་ཚང་མ་མངོན་རྟོགས་རྒྱན་ལ་འགྲིག་འགྲོ་གི་རེད། དཔེར་ན། དེ་ནས་ཆོས་ཀྱི་བདག་འཛིན་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ་སྟེ། མཐའ་བཞིའི་སྤྲོས་པ་ཕྱི་མ་གསུམ་དུ་འཛིན་པའི་བློ་དེ་ལ་ཡང་ཆོས་ཀྱི་བདག་འཛིན་ཡིན་པར་ཤེས་པའི་ཕྱིར་དང་། བདེན་འཛིན་གྱི་སྒྲོ་འདོགས་ཆོད་ནས་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ་དེ་ཡང་ཆོས་ཀྱི་བདག་འཛིན་དུ་གསུངས་པའི་ཕྱིར་རོ། ལ་སོགས་པ་ཚང་མ་མངོན་རྟོགས་རྒྱན་ལ་འགྲིག་ནས་འགྲོ་གི་ཡོད་རེད། ག་རེ་ཟེར་ན། འགྲིག་ནས་འགྲོ་གི་ཡོད་རེད་བ། མཐར་ཐུག་དེ་ཁོ་གཉིས་དགོངས་པ་གཅིག་པ་རེད་དེ་བར་དེ་གནས་སྐབས་ཐ་སྙད་ཏོག་ཙམ་འདྲ་གི་ཡོད་མ་རེད། བྱས་ཙང་ད་ལྟ་ཀླུ་སྒྲུབ་ཀྱི་ལུགས་བྱེད་ཡོང་དུས་གང་ལ་ཆོས་ཀྱི་བདག་ཟེར་མཁན་དེ་དེ་ནས་ཁྱབ་ཆུང་ཆུང་འདྲ་བོ་བཤད་ཀྱི་ཡོད་རེད། ག་འདྲ་རེད་ཟེར་ན་ཆོས་ཀྱི་བདག་ཟེར་མཁན་དེ་ཉེར་ལེན་གྱི་ཕུང་པོ་བདེན་པར་གྲུབ་པ་གཅིག་ལ། ཕུང་པོ་བདེན་པར་གྲུབ་པ་གཅིག་ལ་བྱེད། དེ་འདྲའི་ཕུང་པོ་བདེན་གྲུབ་འཛིན་པའི་བློ་དེ་ཆོས་ཀྱི་བདག་འཛིན་ལ་བྱེད། ད་དེ་ལྟ་བུའི་ཕུང་པོ་བདེན་པར་གྲུབ་པ་དེ་སྟོང་པར་རྟོགས་པའི་བློ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཡིན་པར་བཞག་ནས། དེ་འདི་འདྲ་ཅིག་ཀླུ་སྒྲུབ་ཡབ་སྲས་ཀྱིས་ཁས་ལེན་བྱས། ད་དེའི་སྐབས་སུ་ཉན་རང་གིས་ད་ཆོས་ཀྱི་བདག་མེད་རྟོགས་ཟེར་ནས་ལབ་ཀྱི་ཡོད་རེད། ག་རེ་རེད་ཟེར་དུས། ཉན་རང་གཉིས་ཀྱིས་ཕུང་པོ་བདེན་མེད་དུ་རྟོགས་པ་རེད་ཟེར་བ་རེད། ད་འདི་འདྲ་ཙམ་ཞིག་དེ་ནས་འཇུག་པ་རང་འགྲེལ་ནང་ལ། རིན་ཆེན་ཕྲེང་བའི་ལུང་དང་ཨ་ནི་རིགས་པ་མང་པོ་ཁྱེར་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་སྒྲུབ་ཡས་ནི་འདི་རེད་དེ། ད་ཉན་རང་གིས་ཕུང་པོ་བདེན་མེད་དུ་རྟོགས་པ་དེ་ཙམ་ཞིག་བྱམས་ཆོས་ཀྱི་གཞུང་མངོན་རྟོགས་རྒྱན་དང་རྒྱུད་བླ་མ་ལྟ་བུའི་བྱམས་ཆོས་གཞུང་དུ་ཡང་འགལ་བ་ཙམ་ཡོད་མ་རེད། འགྲིག་གི་ཡོད་རེད། རེད་བ། རེད། དེར་ག་དེ་རེད། དེ་ནས་ཉན་རང་གིས་ཕུང་པོ་བདེན་མེད་དུ་རྟོགས་ཡོད་མ་རེད་ཟེར་ནས། དེ་ནས་སྐད་ཆ་ཅིག་མངོན་རྟོགས་རྒྱན་ལ་བཙལ་ག་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཀྱི་མ་རེད། རྒྱུད་བླ་མའི་ནང་ལ་བཙལ་ག་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཀྱི་མ་རེད་ཟེར། ཡིན་ན་ཡང་བྱམས་པའི་ལུགས་ལ་ཉན་རང་གིས་ཕུང་པོ་བདེན་མེད་དུ་རྟོགས་པ་དེ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཐ་སྙད་བྱེད་ཀྱི་ཡོད་མ་རེད། ཐ་སྙད་བྱེད་ཀྱི་ཡོད་མ་རེད། ཀླུ་སྒྲུབ་ཀྱིས་ཆོས་ཀྱི་བདག་མེད་རྟོགས་པའི་ཐ་སྙད་བྱས་པ་རེད། ད་འདི་ག་འདྲ་བྱུང་བ་རེད་ཟེར། འདི་ག་འདྲ་བྱུང་སོང་བ་རེད་ཟེར་དུས་འདི་རེད་བ། དེ་རེད། འདི་ག་འདྲ་འདི་འགྲོ་སྟངས་འདྲ་ག་འདྲ་ཕྱིན་སོང་བ་རེད་ཟེར་དུས། བདེན་པར་བཟུང་རུང་བདེན་པར་མ་བཟུང་རུང་གང་ལྟར་འཁོར་གསུམ་རྣམ་པར་རྟོག་པའི་འཛིན་སྟངས་ཀྱི་གཟུང་བྱ་དེ་ལ་ཆོས་ཀྱི་བདག་ཟེར་གྱི་ཡོད་རེད། དེ་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གྱི་ཡོད་རེད། འཁོར་གསུམ་དུ་རྟོག་པ་ལ་ཆོས་ཀྱི་བདག་འཛིན་དང་འཁོར་གསུམ་དུ་རྣམ་པར་མི་རྟོག་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཟེར་མཁན་དེ་བྱམས་པ་མགོན་པོས་བཤད་ཀྱི་ཡོད་རེད། བྱས་ཙང་དེ་རེད་བ། ད་དེ་འདྲ་ཡིན་དུས་དེ་ག་སོ་རེད། ཆོས་ཀྱི་བདག་མེད་ཟེར་གྱི་ཉེར་ལེན་གྱི་ག་ས་ཕུང་པོ་བདེན་མེད་དུ་རྟོགས་པ་ཙམ་ལ་དེ་ནི་ཀླུ་སྒྲུབ་ཀྱིས་ཆོས་ཀྱི་བདག་མེད་རྟོགས་པ་རེད་གསུངས་པ་རེད་དེ། བྱམས་པས་ཆོས་ཀྱི་བདག་མེད་རྟོགས་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཡོང་ས་རྒྱུ་མཚན་ག་རེ་རེད་ཟེར་ན། བྱམས་པའི་ལུགས་ལ་བདེན་པར་བཟུང་རུང་མ་བཟུང་རུང་གང་ཕྱིར་འཁོར་གསུམ་རྣམ་པར་རྟོག་པའི་བློ་གི་འཛིན་སྟངས་ཀྱི་གཟུང་བྱ་ལ་ཆོས་ཀྱི་བདག་ཟེར་གྱི་ཡོད་རེད། དེ་ལྟ་བུའི་ཆོས་ཀྱི་བདག་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གྱི་ཡོད་རེད། འཁོར་གསུམ་རྣམ་པར་རྟོག་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཡིན་པས་ཁྱབ་པ་རེད། འཁོར་གསུམ་རྣམ་པར་མི་རྟོག་པའི་བློ་དེ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཟེར་བའི་ཐ་སྙད་ཅིག་བྱམས་པའི་དགོངས་པ་བཞག་གི་ཡོད་རེད་ཟེར་བ་རེད། ད་དེ་ལྟ་བུའི་ཆོས་ཀྱི་བདག་མེད་དེ་ཉན་རང་གིས་རྟོགས་དང་མ་རྟོགས་ཟེར་ན། ད་དེ་ནས་མ་རྟོགས་པར་དེ་ནས་ག་སོ་རེད། མ་རྟོགས་པར་བྱམས་པ་མགོན་པོས་གསུངས་པ་རེད། མངོན་རྟོགས་རྒྱན་ལས་གསུངས་པ་རེད། དེ་འདྲ་དེ་དེ་ནས་མ་རྟོགས་པར་དེ་ནས་ཀླུ་སྒྲུབ་ཡབ་སྲས་ཀྱིས་གསུང་དགོས་ཀྱི་ཡོད་རེད། ཀླུ་སྒྲུབ་ཡབ་སྲས་ཀྱིས་ཟབ་མོ་ཁུ་འཕྲིག་ཅན་གཅིག་པ་ལ་སོགས་པས་གསུངས་པ་ཡིན་ཟེར་གྱི་རེད། བྱས་ཙང་ཡིན་དུས་ཁོ་གཉིས་ལ་ནམ་ཞག་རྒྱུན་ལྡན་དུ་དེ་ཐ་སྙད་ཀྱི་བཤད་ཚུལ་ཅུང་ཟད་ཅུང་ཟད་མ་འདྲ་བ་ཡོད་རེད་མ་གཏོགས་དོན་དག་ལ་ཨ་ནི་གཅིག་པ་བབས་འགྲོ་གི་ཡོད་རེད། དེ་རེད་འདུག་ར། ཡང་རྒྱུད་བླར་བྱང་འཇུག་གི་ལེའུའི་སྐབས་སུ་ཟེར། ད་འདི་རེད། ཁོ་ཤེས་སྒྲིབ་ནས་ག་སོ་རེད། ད་ཤེས་སྒྲིབ་བཤད་སྟངས་གཅིག་འདི་རེད་བ། ད་ལྟ་དེ་ཤེས་སྒྲིབ་བཤད་སྟངས་གཅིག་དེ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་མཁན་ཤེས་སྒྲིབ་གཅིག་བཤད་སོང་བ་རེད། ཨ་ནི་ཤེས་སྒྲིབ་དེ་དེ་ནས་ཤེས་སྒྲིབ་དེ་གང་ཟག་གི་བདག་འཛིན་དངོས་རྒྱུ་ནུས་པ་ཐོགས་མེད་ཡིན་དུས་ཉོན་མོངས་ཀྱི་མིང་གིས་བསྟན་པ་ཅིག་བཤད་སོང་བ་རེད། ཡང་ཐེག་པ་ཆེན་པོའི་རྒྱུད་བླ་མར་དེ་ནས་བྱང་འཇུག་ལེའུའི་སྐབས་སུ་ཡང་འདི་འདྲ་ཅིག་གསུངས་པ་རེད། ཉོན་མོངས་རྣམས་ནི་བག་ཆགས་དང་ཞེས་ཉོན་མོངས་པའི་བག་ཆགས་ལ་ཤེས་སྒྲིབ་ཅིག་གསུངས་པ་རེད། ཤེས་སྒྲིབ་ཡིན་གསུངས་པ་རེད། ད་ནང་བཞིན་ད་འདིར་ཤེས་སྒྲིབ་ད་ལྟ་འདི་སྐབས་སུ་ལ་ཆོས་ཀྱི་བདག་འཛིན་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ། མཐའ་བཞིའི་སྤྲོས་པ་ཕྱི་མ་གསུམ་འཛིན་པའི་བློ་དེ་ལ་ཡང་ཆོས་ཀྱི་བདེན་འཛིན་ཡིན་པར་ཤེས་པའི་ཆོས་ཀྱི་བདག་འཛིན་ཤེས་པའི་ཕྱིར་ལ་སོགས་པའི་སྐབས་སུ་ཨ་ནི་ཤེས་སྒྲིབ་ངོས་བཟུང་དུས་ཤེས་སྒྲིབ་ཟེར་མཁན་དེ་གང་ལྟར་རྣམ་རྟོག་ཅིག་གི་སྟེང་དུ་འགྲོ་གི་ཡོད་པ་ཅིག་ཤེས་འགྲོ་གི་རེད་བ། འོ་ན་ཤེས་སྒྲིབ་ཡིན་ན་རྣམ་རྟོག་ཡིན་པས་ཁྱབ་པ་རེད་པས་ཟེར་ན་ཡང་ད་ལྟ་དེ། བག་ཆགས་ལ་དེ་ནས་རྣམ་རྟོག་མངོན་གྱུར་བ་ཡིན་པས་ཤེས་སྒྲིབ་ཡིན་ན་རྣམ་རྟོག་མངོན་གྱུར་བ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། བག་ཆགས་ལ་ཤེས་སྒྲིབ་ཤེས་པ་དེ་འདྲ་འདུག་ཟེར་དགོས་རེད། ག་འདྲ་འདུག་ཟེར་ན་རྒྱུད་བླ་མར་བྱང་འཇུག་གི་ལེའུའི་སྐབས་སུ་ཉོན་མོངས་རྣམས་ནི་བག་ཆགས་དང་ཞེས་ཉོན་མོངས་ཀྱི་བག་ཆགས་ལ་ཤེས་སྒྲིབ་ཏུ་བཤད་པ་དང་། དེ་ནང་བཞིན་དེ་ལ་མ་རིག་བག་ཆགས་ནི་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ། ཞེས་པའི་འཇུག་པ་རྩ་འགྲེལ་ལས་ཀྱང་རྒྱུད་བླ་མ་དེ་ལྟར་དུ་བག་ཆགས་ལ་ཤེས་སྒྲིབ་ཏུ་གསུངས་པ་ཡང་། བག་ཆགས་ལ་ཤེས་སྒྲིབ་ཏུ་གསུངས་པ་རེད། དེར་བ་འཇུག་འགྲེལ་ལས་ཀྱང་དེ་ལྟར་དུ་གསུངས་པས་ཟེར་ན། དབུ་མ་འཇུག་པ་རང་འགྲེལ་ལས་ཀྱང་རྒྱུད་བླ་མ་ལ་རྒྱུད་བླ་མས་ལ་ རྒྱུད་བླ་མའི་ནང་དུ་ཉོན་མོངས་པའི་བག་ཆགས་ལ་ཤེས་སྒྲིབ་གསུངས་པ་དེ་ལྟར་དུ། ཨ་ནི་འཇུག་པ་རང་འགྲེལ་གྱི་སྐབས་སུ་ཡང་། མ་རིག་བག་ཆགས་ནི་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ་ཞེས་པའི་སྐབས་སུ། དེ་ནི་བག་ཆགས་ལ་ཤེས་སྒྲིབ་ཏུ་གསུངས་པ་རེད། བྱས་ཙང་དེ་ལྟར་དུ་གསུངས་པ་ཡིན་དུས་དེའང་ཤེས་སྒྲིབ་ཏུ་ཁས་ལེན་དགོས། དེའང་ཤེས་སྒྲིབ་ཏུ་ཁས་བླངས་པར་བྱའོ་ཟེར། དེའང་ཤེས་སྒྲིབ་ཏུ་ཁས་བླངས་དགོས་རེད་ཟེར་བ་རེད། མདོར་ན་དེ་རེད་བ། རྒྱུད་བླར་བྱང་ཆུབ་ཀྱི་ལེའུའི་སྐབས་སུ། དེ་ནས་ཉོན་མོངས་རྣམས་ནི་བག་ཆགས་དང་ཞེས་བྱ་བ་ལ་སོགས་པའི་སྐབས་སུ་ཉོན་མོངས་ཀྱི་བག་ཆགས་ལ་ཤེས་སྒྲིབ་ཏུ་བཤད་པ། ད་ཉོན་མོངས་ཀྱི་བག་ཆགས་ལ་ཤེས་སྒྲིབ། རྒྱུད་བླའི་སྐབས་སུ་ཉོན་མོངས་ཀྱི་བག་ཆགས་ལ་ཤེས་སྒྲིབ་ཏུ་བཤད་པ་མ་ཟད། དབུ་མ་འཇུག་པ་རང་འགྲེལ་ལས་ཀྱང་རྒྱུད་བླ་དེ་ལྟར་དུ་དེ་ནས་བག་ཆགས་ལ་ཤེས་སྒྲིབ་ཡིན་པར་གསུངས་པས། མདོར་ན་ཉོན་མོངས་པའི་བག་ཆགས་དེའང་ཤེས་སྒྲིབ་ཏུ་ཁས་བླངས་པར་བྱའོ་ཟེར་བ་རེད། དེ་རེད། རྒྱུད་བླར་ཕན་ཡོན་གྱི་ལེའུའི་སྐབས་སུ་ད། རྒྱུད་བླ་མ་ཕན་ཡོན་ལེའུའི་སྐབས་སུ་ཡང་འདི་གསུངས་པ་རེད་ད། ག་སོ་རེད། ཤེས་སྒྲིབ་གཅིག་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཅེས། འཁོར་གསུམ་དུ་རྣམ་པར་རྟོག་པའི་བློ་དེ་ཤེས་སྒྲིབ་ཡིན་པར་བཤད་པ་རེད། ཁོ་བདེན་པར་འཛིན་པའི་འཁོར་གསུམ་རྣམ་པར་རྟོག་པའི་བློ་ཡིན་ནའི་རེད། བདེན་པར་མི་འཛིན་པའི་འཁོར་གསུམ་རྣམ་པར་རྟོག་པའི་བློ་ཡིན་ནའི་རེད། གང་ལྟར་འཁོར་གསུམ་དུ་རྣམ་པར་རྟོག་པའི་བློ་དེ་ཤེས་སྒྲིབ་ཏུ་བཤད་པས་ཟེར། ད་འཁོར་གསུམ་ནམ་རྒྱུན་དེ་རེད། དཔེར་ན་སྦྱིན་པ་ལྟ་བུ་ལ་བཤད་ན་སྦྱིན་བྱ་སྦྱིན་པ་སྦྱིན་བྱ་སྦྱིན་བྱ་སྦྱིན་པོ། དེ་ནས་ལེན་པོ་ལྟ་བུ་འཁོར་གསུམ་རེད་བ། ཨ་ནི་འཁོར་གསུམ་རེད། བྱས་ཙང་དེ་ཡིན་དུས་བདེན་པར་འཛིན་པའི་འཁོར་གསུམ་གྱི་རྣམ་པར་རྟོག་པ་ཡིན་ནའི་རེད། བདེན་པར་མི་འཛིན་པའི་འཁོར་གསུམ་གྱི་རྣམ་པར་རྟོག་པ་ཡིན་ནའི་རེད། གང་ལྟར་འཁོར་གསུམ་རྣམ་པར་རྟོག་པའི་བློ་དེ་ཤེས་སྒྲིབ་ཏུ་བཤད་པ་རེད་ཟེར། ད་གཉིས་བཤད་སོང་རེད་བ། རྒྱུད་བླར་བྱང་ཆུབ་ལེའུའི་སྐབས་སུ། དེ་ནས་ཉོན་མོངས་པའི་བག་ཆགས་ལ་ཤེས་སྒྲིབ་ཏུ་བཤད། རྒྱུད་བླར་ཕན་ཡོན་ལེའུའི་སྐབས་སུ། དེ་ནས་འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཅེས་པ་ལྟར་དུ། འཁོར་གསུམ་རྣམ་པར་རྟོག་པའི་བློ་ལ་ཤེས་སྒྲིབ་ཏུ་བཤད་སོང་བ་རེད། ད་འདི་འདྲ་མང་པོ་བཤད་དུས་དོན་དག་བསྡུས་ན་ག་འདྲ་རེད་ཟེར་ན། ད་ཤེས་སྒྲིབ་སྒྲིབ་གཉིས་ངོས་བཟུང་བའི་ནང་ནས་ཤེས་སྒྲིབ་དེ་ངོས་བཟུང་ཁག་པོ་ཡོད་རེད། ངོས་བཟུང་ཁག་པོ་ཡོད་པ་ཡིན་དུས་ཨ་ནི་ད་ཤེས་སྒྲིབ་དེ་ཡི་དོན་ཆ་ཚང་བསྡུས་ནས་བཤད་ན་འོག་ན་འབྱུང་བ་འདི་ལྟར་གྱུར་ཏེ་ཟེར་བ་རེད། ཤེས་སྒྲིབ་དེ་ངོས་བཟུང་ཁག་པོ་ཆགས་པ་ཡིན་དུས་དེ་ནས་རྗེ་རིན་པོ་ཆེ་འཇུག་འགྲེལ་དགོངས་པ་རབ་གསལ་གྱི་ནང་དུ་ས་བོན་དང་མངོན་གྱུར་པ་གཉིས་ཀྱི་སྟེང་དུ་ཕྱིན་ནས་ཤེས་སྒྲིབ་ཡིན་ན་ཤེས་པ་དང་གཞི་མཐུན་ཡོད་མེད་ཐག་མ་ཆོད་པ་ཅིག་བྱུང་བ་རེད། རེད་བ། དེ་རེད། དང་པོ་ཤེས་སྒྲིབ་ཟེར་ན་དེ་ནི་ས་བོན་དང་མངོན་གྱུར་པ་གཉིས་ལ་ངོས་བཟུང་། ད་འདི་ཤེས་པ་དང་གཞི་མཐུན་ཡོད་དང་མེད་ཟེར་དུས་ཤེས་པ་དང་གཞི་མཐུན་ཡོད་པར་ཡང་གྲྭ་སའི་ཡིག་ཆ་གི་ཐག་མ་ཆོད། ཤེས་སྒྲིབ་དང་དེ་ནི་ཤེས་པ་གཞི་མཐུན་མེད་པ་ཡང་གྲྭ་སའི་ཡིག་ཆ་གི་ཐག་མ་ཆོད་པ་ཆགས་འགྲོ་སྟེ་ཤེས་སྒྲིབ་ངོས་བཟུང་སྟངས་ལ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་འདིའི་སྐབས་སུ་ཀུན་མཁྱེན་གྱིས་གསལ་པོ་གསུངས་པ་རེད། གང་ལྟར་རྒྱུད་བླ་མའི་སྐབས་སུ་ཉོན་མོངས་པའི་རྒྱུད་བླ་མའི་དེ་ནས་བྱང་ཆུབ་ཀྱི་ལེའུ་དང་འཇུག་པ་རང་འགྲེལ་གྱི་ནང་དུ་ཉོན་མོངས་པའི་བག་ཆགས་ལ་ཤེས་སྒྲིབ་གསུངས་པ་ཅིག་འདུག། རྒྱུད་བླ་ཕན་ཡོན་ལེའུའི་སྐབས་སུ་འཁོར་གསུམ་རྣམ་པར་རྟོག་པའི་བློ་ལ་ཤེས་སྒྲིབ་ཏུ་ཡང་བཤད་འདུག། དེ་དག་ཐམས་ཅད་ཀྱི་དོན་བསྡུ་ན་འདི་ལྟར་ཡིན་ཏེ་ཟེར་བ་རེད། ཨ་ནི་ཤེས་སྒྲིབ་ལ་དབྱེ་ན་ཤེས་སྒྲིབ་མངོན་གྱུར་བ། ཤེས་སྒྲིབ་ལ་དབྱེ་ན་རྣམ་རྟོག་མངོན་གྱུར་བ་ཅིག་ཡོང་གི་རེད། དེ་འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་འདི་རེད། ད་ཤེས་སྒྲིབ་ལ་དབྱེ་ན་རྣམ་རྟོག་མངོན་གྱུར་བ་ཅིག་ཡོང་གི་རེད། འཁོར་གསུམ་དུ་འཛིན་པ་མངོན་གྱུར་བ་ཅིག། ཨ་ནི་བག་ཆགས་ཡོང་གི་རེད། བག་ཆགས་གཉིས་ལས་ཟེར་བ་རེད། བག་ཆགས་དེ་ལ་ད་ནས་ག་སོ་རེད། ཤེས་སྒྲིབ་ཀྱི་བག་ཆགས་དང་ཉོན་མོངས་པའི་བག་ཆགས་གཉིས་ཀ་ཡོང་གི་རེད། བག་ཆགས་དེ་ལ། བྱས་ཙང་དེ་རེད། བྱས་ཙང་དང་པོ་ཤེས་སྒྲིབ་མངོན་གྱུར་བ་ལ། ད་ཤེས་སྒྲིབ་མངོན་གྱུར་བ་ཟེར་ལབ་ནས་རེད། ཤེས་སྒྲིབ་མངོན་གྱུར་བ་ལབ་ནས་རེད། རྣམ་རྟོག་མངོན་གྱུར་བ་ལ། རྣམ་རྟོག་མངོན་གྱུར་བ། ད་དེ་རེད། རྣམ་རྟོག་མངོན་གྱུར་བ་ཟེར་བ། དང་པོ་རྣམ་རྟོག་མངོན་གྱུར་བ་ལ། ད་ཤེས་སྒྲིབ་ལ་གཉིས་ཡོད་ཟེར། རྣམ་རྟོག་མངོན་གྱུར་བ་གཅིག་དང་བག་ཆགས་ཟེར་བ་གཉིས། དང་པོ་རྣམ་རྟོག་མངོན་གྱུར་བ་ལ་བདེན་འཛིན་ཡོད་པ་དང་མེད་པ་གཉིས་ཡོང་གི་རེད་ཟེར་བ་རེད། འཁོར་གསུམ་དུ་རྣམ་པར་རྟོག་པའི་བློ་ཡིན་ན་ཡང་། བདེན་འཛིན་ཡོད་མཁན་ཅིག། དཔེར་ན་ང་རང་ཚོ་གི་དེ་ནས་འཁོར་གསུམ་རྣམ་རྟོག་གི་བློ་ལྟ་བུ་རེད་བ། ང་ཚོ་གི་སྤྲང་པོ་ཅིག་ལ་ཟས་ཅིག་སྤྲད་པ་ཡིན་ན་ལེན་མཁན་གྱི་སྤྲང་པོ་དེའང་བདེན་གྲུབ་ཡིན་པར་བསམ། བཏང་ཡག་གི་བག་ལེབ་དེའང་བདེན་གྲུབ་ཡིན་པར་བསམ། གཏོང་མཁན་ང་རང་ཡང་བདེན་གྲུབ་ཡིན་པར་བསམ། རྨི་ལམ་གྱི་ཆོས་ནང་བཞིན་ཙམ་བསམ་གྱི་ཡོད་མ་རེད། ང་ཚོ་སློང་མཁན་གྱི་ཐུག་སོང་ན་རྨི་ལམ་དང་འདྲ་བ་ཅིག་ཡིན་ཟེར་བའི་བསམ་གྱི་ཡོད་མ་རེད། རྨི་ལམ་དང་རྨི་ལམ་ལྟར་གྱི་ཆོས་དང་མི་འདྲ་བ་ངོ་མ་རང་ཐུག་བྱུང་བསམ་པ་མ་གཏོགས་དེ་ནས་རྨི་ལམ་དང་འདྲ་བ་ཅིག་ཐུག་བྱུང་བསམ་གྱི་ཡོད་མ་རེད། དེ་སློང་མཁན་བདེན་གྲུབ། སྤྲད་ཡ་བག་ལེབ་དེ་རྨི་ལམ་གྱི་བག་ལེབ་ནང་བཞིན་རྩ་ནས་བསམ་གྱི་ཡོད་མ་རེད། ངོ་མ་ངས་བག་ལེབ་སྤྲད་ཡོད་བསམ་གྱི་ཡོད་རེད། སྤྲད་མཁན་ཁོ་རང་ཡང་རྨི་ལམ་ན་ཡོད་པའི་ང་དེ་བསམ་གྱི་ཡོད་མ་རེད། ང་རང་ངོ་མ་ཁོ་རང་ཡིན་བསམ་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ད་བདེན་འཛིན་ཡོད་པ་ཟེར་ན་དེ་ནི་འཁོར་གསུམ་རྣམ་རྟོག་གི་བློ་ཡིན་པ་ལ་བདེན་འཛིན་ཡོད་མཁན་ཅིག་ཡོད་རེད་ཟེར་བ་རེད། ཨ་ནི་མེད་པ་ཟེར་ན་འཁོར་གསུམ་རྣམ་པར་རྟོག་པའི་བློ་ཡིན་པ་ལ་བདེན་འཛིན་མེད་མཁན་ཅིག་དཔེར་ན་ས་དང་པོའི་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལྟ་བུ་རེད། དེ་དུས་གང་ལ་སྦྱིན་བྱ་དེ་ནི་དབུ་ལྟ་བུ། ལེན་པོ་རྒྱལ་པོ་ལྟ་བུ། གཏོང་མཁན་ས་དང་པོའི་བྱང་ཆུབ་སེམས་དཔའ་ལྟ་བུ་ཅིག་གིས་འཁོར་གསུམ་ཆར་ལ་དེ་ནི་བདེན་འཛིན་གྱི་ཞེན་པ་ཡོད་མ་རེད། སྤྱིར་བཏང་ནི་དེ་ནི་མཚན་མར་འཛིན་པ་ཙམ་དུ་ཡོད་རེད་མ་གཏོགས་བདེན་འཛིན་གྱི་ཞེན་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་འཁོར་གསུམ་གྱི་བདེན་འཛིན་གྱི་རྣམ་རྟོག་མེད་བཞིན་དུ་མཚན་མར་འཛིན་པའི་བློ་ཙམ་གྱི་ཐོག་ནས་སྦྱིན་པ་བཏང་གི་ཡོད་རེད་བ། དེ་འདྲའི་གཉིས་ཡོང་གི་རེད་ཟེར། ད་རྣམ་རྟོག་མངོན་གྱུར་པ་དེ་ལ་འཁོར་གསུམ་གྱི་བདེན་འཛིན་ཡོད་པའི་འཁོར་གསུམ་གྱི་རྣམ་རྟོག་མངོན་གྱུར་པ་གཅིག་དང་། བདེན་འཛིན་མེད་པའི་འཁོར་གསུམ་གྱི་རྣམ་རྟོག་མངོན་གྱུར་པ་གཉིས་ཡོང་གི་རེད་ཟེར་བ་རེད། ཕྱི་མ་བག་ཆགས་ལ་གཉིས་ཡོང་གི་རེད་ཟེར་བ་རེད། ད་བག་ཆགས་ཟེར་ན་ད་གོམས་ཆ་དེར་ཟེར་གི་རེད་ཟེར་གི་འདུག་གཙོ་ཆེ་ཤོས་བག་ཆགས་ཟེར་ན་གོམས་ཆ་རེད། ཤེས་སྒྲིབ་ཀྱི་དེ་ནས་རྣམ་རྟོག་དེ་གོམས་གོམས་གོམས་འགྲོ་དུས་གང་ལ་སེམས་ཐོག་ལ་བག་ཆགས་དེ་བཞག་འགྲོ་གི་ཡོད་རེད། སེམས་ཐོག་ལ་གོམས་ཆ་སླེབས་ཡོང་གི་རེད། དཔེར་ན་དེ་རེད་བ། དེ་ནས་ཤོག་གུའི་ཐོག་ལ་དེ་ནས་དྲི་ཞིམ་བཞག་སོང་ན་རྗེས་མ་ཤོག་གུ་ཐོག་གི་དྲི་ཞིམ་ངོ་མ་དེ་ཕར་ལེན་སོང་ན་ཡང་ཏོག་ཙམ་འགོས་ནས་བསྡད་ཀྱི་ཡོད་རེད་ཤོག་གུ་སྟེང་དུ། དེའི་བཟོ་འདྲ་ཅིག་དེ་ནས་ཤེས་སྒྲིབ་རྣམ་རྟོག་དེ་ཡང་ནས་ཡང་དུ་སེམས་ལ་གོམས་འགྲོ་དུས། ད་རྣམ་རྟོག་མངོན་གྱུར་པ་དེ་སྤངས་ན་ཡང་ཁོའི་འཕྲོས་འདྲ་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། དེ་ལ་བག་ཆགས་ཟེར་གྱི་རེད་བ། ཤེས་སྒྲིབ་ཀྱི་འཁོར་གསུམ་རྣམ་རྟོག་གི་བག་ཆགས་ཅིག་བྱས། བག་ཆགས་ཟེར་ན་གོམས་ཆ་ཅིག་ལ་ཟེར་གྱི་རེད་བ། རེད། ཉོན་མོངས་པའི་བག་ཆགས་ཟེར་ན་ད་འདོད་ཆགས་ཞེ་སྡང་ལ་སོགས་ཉོན་མོངས་པ་དེ་ཚོ་གི་རང་གི་སེམས་ཐོག་ལ་ཡང་ནས་ཡང་ནས་གོམས་འགྲོ་དུས་དེ་ནི་བག་ཆགས་དེ་གོམས་ཆ་ཅིག་སླེབས་དགོས་རེད། དེ་ལ་ཉོན་མོངས་པའི་བག་ཆགས་གཉིས་ཡོང་གི་རེད་ཟེར་བ་རེད། འོ་ད་འདི་གི་དེ་ནས་མདོར་ན་དེ་རེད་བ། ཁ་སོ་ཤེས་སྒྲིབ་ཟེར་ན་དེ་འདྲ་ཅིག་ཟེར་གི་རེད་ཟེར། ད་སྒྲིབ་གཉིས་ནང་ན་ཉོན་སྒྲིབ་རེད། ཉོན་སྒྲིབ་དེ་དེ་ནས་རྒྱུད་བླར་ངོས་འཛིན་ཚུལ་གཉིས་བྱུང་ཡང་ཟེར་ཏེ། ད་རྒྱུད་བླ་མའི་ནང་ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་དག་ལ་གནས། ལས་དང་ཉོན་མོངས་ཚུལ་བཞིན་མིན་ལ་སོགས་པའི་སྐབས་སུ་ཉོན་སྒྲིབ་ངོས་བཟུང་སྟངས་གཅིག་གསུངས་པ་རེད། ཡང་རྒྱུད་བླ་མའི་སྐབས་སུ་སེར་སྣ་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད་ཟེར་བའི་སྐབས་ཉོན་མོངས་པའི་སྒྲིབ་པ་ངོས་བཟུང་སྟངས་གཅིག་བྱུང་བ་རེད། བྱས་ཙང་རྒྱུད་བླ་མར་ཉོན་མོངས་པའི་སྒྲིབ་པ་ངོས་འཛིན་ཚུལ་གཉིས་བྱུང་བ་ཡིན་ན་ཡང་མཐར་ཐུག་དོན་གཅིག་ཏུ་སྣང་བ་རེད། དཔེར་ན་དེ་རེད་བ། ལས་དང་ཉོན་མོངས་དག་ལ་གནས། ལས་དང་ཉོན་མོངས་ཚུལ་བཞིན་མིན་ལ་སོགས་པའི་སྐབས་ཀྱི་ཉོན་སྒྲིབ་ངོས་བཟུང་སྟངས་ཡིན་ནའི་རེད། དེ་ནས་སེར་སྣ་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད་ཟེར་བའི་ཉོན་སྒྲིབ་ངོས་བཟུང་སྟངས་ཡིན་ནའི་རེད། དོན་དག་གཅིག་རང་བྱས་མ་གཏོགས་ཁག་ཁག་མ་རེད་ཟེར་བ་རེད། ད་འདི་གི་དེ་ནས་བྱམས་པའི་གཞུང་ལ་ཤེས་སྒྲིབ་ངོས་བཟུང་སྟངས་དང་ཉོན་སྒྲིབ་ངོས་བཟུང་སྟངས་འདི་འདྲ་བྱུང་བ་རེད། ད་ཀླུ་སྒྲུབ་དེ་དང་ཁ་ཁ་རེད་པས། ད་ཁ་ཁ་མ་རེད་ཟེར་བ་རེད། བྱམས་པ་མ་ཟད། འཕགས་པ་བྱམས་པ་མ་ཟད་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་རྣམས་ལས་ཀྱང་། དེ་ནས་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དང་། གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དེའི་འབྲས་བུར་གྱུར་པའི་འདོད་ཆགས་ལ་སོགས་པའི་དེ་ནས་རྩ་ཉོན། དེ་ནས་ཁྲོ་བ་ལ་སོགས་པའི་ཉེ་ཉོན་རྣམས། ད་འདོད་ཆགས་ལ་སོགས་པའི་རྩ་ཉོན་དྲུག་ཁྲོ་བ་ལ་སོགས་པའི་ཉེ་ཉོན་20་རྣམས་ལ་དེ་ནས་ཉོན་མོངས་པའི་སྒྲིབ་པར་གསུངས་པ་རེད། བྱས་ཙང་འདི་འཕགས་པ་བྱམས་པའི་གཞུང་ནས་བྱུང་བ་དེ་དང་ད་ལྟ་ཀླུ་སྒྲུབ་ནས་བྱུང་བ་དེ་ཚོ་དོན་གཅིག་ཏུ་སྣང་བས། དོན་གཅིག་ཏུ་སྣང་བས་མདོར་ན་ཉོན་མོངས་པ་ས་བོན་དུ་བཅས་པ་རྣམས་ལ་ཉོན་སྒྲིབ་ཏུ་འཇོག་པ་དེ་འཕགས་པ་བྱམས་པའི་དགོངས་པ་ཡང་རེད། འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ཡིན་དུས་འཕགས་པ་བྱམས་པ་དང་ཀླུ་སྒྲུབ་གཉིས་པོ་དགོངས་པ་གཅིག་ཏུ་སྣང་ངོ་ཟེར་བ་རེད། འོ་འདི་རེད། བྱས་ཙང་དེ་ཡིན་དུས་ཉོན་མོངས་པའི་སྒྲིབ་པ་བཞག་སྟངས་དང་ཤེས་སྒྲིབ་བཞག་སྟངས་གཉིས་པོ་དེ་བྱམས་པ་དང་ཀླུ་སྒྲུབ་གཉིས་དགོངས་པ་གཅིག་ཡིན་ཟེར་རྒྱུ་རེད། བཤད་སྟངས་འདྲ་བོ་དང་ཅུང་ཟད་མ་འདྲ་བ་བྱས་པ་མཐར་ཐུག་དགོངས་པ་གཅིག་ཏུ་བབས་ཀྱི་ཡོད་ཟེར་གྱི་རེད། བྱས་ཙང་ཉོན་སྒྲིབ་ཟེར་ན་གཙོ་བོ་ཐར་པ་ལ་བར་དུ་གཅོད་མཁན། ཤེས་སྒྲིབ་ཟེར་ན་གཙོ་བོ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་མཁན་དེའི་སྟེང་དུ་འགྲོ་དགོས་རེད། ད་གཉིས་པ་སྤོང་བྱེད་གཉེན་པོ་ངོས་བཟུང་བ་ནི་ཟེར། ད་སྤང་བྱ་སྒྲིབ་གཉིས་ངོས་བཟུང་ཚར་བ་རེད། ད་གཉིས་པ་སྤོང་བྱེད་གཉེན་པོ་ངོས་བཟུང་བ་ནི། ཉན་ཐོས་སྡེ་གཉིས་ཀྱིས་ཕུང་པོ་བདེན་མེད་དུ་མ་རྟོགས་ཀྱང་། ཕུང་པོའི་སྟེང་དུ་གང་ཟག་གི་བདག་བཀག་པའི་སྟོང་ཉིད་རྟོགས་པས་ཐེག་པ་གསུམ་ཆར་གྱི་བྱང་ཆུབ་ཐོབ་པར་འདོད་པས་ཐེག་པ་གསུམ་ལ་ལྟ་བའི་ཁྱད་པར་མི་ཤེས་ཟེར་རོ། དཔེར་ན་ཉན་ཐོས་སྡེ་གཉིས་ཏེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས། གཟུགས་ལ་སོགས་པའི་ཕུང་པོ་བདེན་མེད་དུ་མ་རྟོགས་པ་ཡིན་ན་ཡང་། དེ་ནས་དགག་གཞི་ཕུང་པོའི་སྟེང་དུ་དགག་བྱ་གང་ཟག་གི་བདག་བཀག་པའི་སྟོང་ཉིད་རྟོགས་པའི་སྒོ་ནས། ཨ་ནི་དེ་ནས་ལྟ་བ་དེ་ཉམས་ལེན་བྱས་པ་ཡིན་ན་གྲུབ་འབྲས་ལ། དེ་ནས་ཉན་ཐོས་ཀྱི་བྱང་ཆུབ་ཡང་ཐོབ། རང་རྒྱལ་གྱི་བྱང་ཆུབ་ཡང་ཐོབ། ཐེག་ཆེན་གྱི་བྱང་ཆུབ་ཡང་ཐོབ་པ་ཡིན་དུས་ཐེག་པ་གསུམ་ཆར་གྱི་བྱང་ཆུབ་ཐོབ་པར་ལྟ་བ། དེ་ནས་དགག་གཞི་ཕུང་པོའི་སྟེང་དུ་དགག་བྱ་གང་ཟག་གི་བདག་བཀག་པའི་སྟོང་ཉིད་རྟོགས་པའི་ལྟ་བ་གཅིག་པུ་ད་ག་རང་གིས་རྒྱུ་བྱས་ནས། ཨ་ནི་ཐེག་པ་གསུམ་ཆར་གྱི་བྱང་ཆུབ་ཐོབ་པར་འདོད་པ་ཡིན་དུས། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་སྲོལ་ལ་ཐེག་པ་གསུམ་ལ་ལྟ་བའི་ཁྱད་པར་བཞེད་ཀྱི་མ་རེད་ཟེར་བ། ཐེག་པ་གསུམ་ལ་ལྟ་བ་མཐོ་དམན་གྱི་ཁྱད་པར་བཞེད་ཀྱི་ཡོད་མ་རེད། ཉན་ཐོས་ཀྱི་རྟོགས་བྱར་གྱུར་པའི་ལྟ་བ། རང་རྒྱལ་གྱི་རྟོགས་བྱར་གྱུར་པའི་ལྟ་བ། ཐེག་ཆེན་གྱི་རྟོགས་བྱར་གྱུར་པའི་ལྟ་བ་གསུམ་ཀར་གཅིག་པ་གཅིག་རྐྱང་རེད། དགག་གཞི་ཕུང་པོའི་སྟེང་དུ་དགག་བྱ་གང་ཟག་གི་བདག་གིས་སྟོང་པའི་སྟོང་ཉིད་དེ་རང་རེད་མ་གཏོགས་དེ་ལས་ལྷག་པ་མེད་པ་ཡིན་དུས། དེ་རང་གིས་ཨ་ནི་རྒྱུ་བྱས་ནས་ལམ་སྒོམ་འགྲོ་དུས་གང་ལ་འབྲས་བུ་བྱང་ཆུབ་གསུམ་བྱུང་བ་ཡིན་དུས་ཐེག་པ་གསུམ་ལ་ལྟ་བའི་ཁྱད་པར་མི་བཞེད་པ་རེད་ཟེར་བ་རེད། དེ་ཚོ་ད་ག་དུས་ཡིན་ན་ཉར་དགོས་པའི་རྣམ་གཞག་ཆེན་པོ་རེད་འདུག་བ། དེ་རེད། ད་འདི་གི་དེ་ནས་གཞུང་གི་གོ་བ་བདེ་བླག་ཏུ་ཆགས་འགྲོ་ཡི་གི་གནད་ཀ་རེད། ག་དུས་ན་ཉར་དགོས་རེད། ད་སེམས་ཙམ་པ་གིས་ག་རེ་བྱེད་ཀྱི་རེད་ཟེར་ན། སེམས་ཙམ་པས་ཕུང་པོའི་སྟེང་དུ་གང་ཟག་གི་བདག་བཀག་པའི་སྟོང་ཉིད་དེ། སྟོང་ཉིད་ཀྱི་ལྟ་བ་དེ། ལྟ་བ་དེ་ཟེར་ན། དགག་གཞི་ཕུང་པོའི་སྟེང་དུ་དགག་བྱ་གང་ཟག་གི་བདག་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། ཉན་ཐོས་ཀྱི་བྱང་ཆུབ་དང་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་ན་ཡང་། དེ་ལྟ་བུའི་ལྟ་བ་དེ་ཡིས་ཐེག་པ་ཆེན་པོའི་བྱང་ཆུབ་ཐོབ་ཀྱི་མ་རེད་ཟེར་བ་རེད། ཐེག་པ་ཆེན་པོའི་བྱང་ཆུབ་ཐོབ་པར་བྱ་བ་ལ་ངེས་པར་དུ་གཟུང་འཛིན་གཉིས་སྟོང་གི་དེ་བཞིན་ཉིད་རྟོགས་དགོས་པ་ཡིན་དུས། དེ་ནི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ལ་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་པར་བཞེད་ཀྱང་། ཉན་ཐོས་དང་རང་སངས་རྒྱས་གཉིས་ལ་ལྟ་བ་མཐོ་དམན་ཁྱད་པར་ཡོད་པར་ཁས་ལེན། ཉན་ཐོས་དང་རང་སངས་རྒྱས་ལ། ཉན་ཐོས་དང་རང་སངས་རྒྱས་ལ་དེ་ནི་ལྟ་བ་མཐོ་དམན་གྱི་ཁྱད་པར་མི་བཞེད་པ་རེད་ཟེར་བ་རེད། མདོར་ན་སེམས་ཙམ་པས་ག་ལབ་ཀྱི་ཡོད་རེད་ཟེར་དུས། ནི་དགག་གཞི་ཕུང་པོའི་སྟེང་དུ་དགག་བྱ་གང་ཟག་གི་བདག་རྟོགས་པའི་སྟོང་ཉིད་ཀྱི་ལྟ་བ་དེས་ཉན་ཐོས་ཀྱི་བྱང་ཆུབ་ཐོབ། རང་རྒྱལ་གྱི་བྱང་ཆུབ་ཐོབ་ཟེར་བ་རེད། ཡིན་ན་ཡང་དེ་གཅིག་པུ་ཐེག་པ་ཆེན་པོའི་བྱང་ཆུབ་ཐོབ་ཀྱི་ཡོད་མ་རེད། ཐེག་པ་ཆེན་པོའི་བྱང་ཆུབ་ཐོབ་པར་བྱ་བ་ལ་ངེས་པར་དུ་གཟུང་འཛིན་གཉིས་སྟོང་གི་ལྟ་བ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཉན་ཐོས་དང་ཐེག་ཆེན་དང་ཐེག་དམན་གྱི་ལྟ་བ་ལ་ཁྱད་པར་ཡོད། ཡིན་ན་ཡང་ཉན་ཐོས་དང་རང་རྒྱལ་ལ་ལྟ་བ་ལ་མཐོ་དམན་གྱི་ཁྱད་པར་མེད་ཟེར་ཏེ་ད་སེམས་ཙམ་པའི་ལུགས་རེད་ཟེར། ད་དབུ་མ་པ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། དབུ་མ་པའི་ལུགས་ལ་དེ་ནི་བྱམས་པ་དང་ཀླུ་སྒྲུབ་ཀྱི་བཤད་སྟངས་གཅིག་རེད་ཟེར། དབུ་མ་པའི་ལུགས་ལ་འཕགས་པ་བྱམས་པ་དང་འཕགས་པ་ཀླུ་སྒྲུབ་གཉིས་ཆར་གྱི་དགོངས་པ་མཐུན་པར་ཐེག་པ་གསུམ་ཆར་གྱི་བྱང་ཆུབ་ཐོབ་པར་བྱ་བ་ལ་ཕུང་པོ་བདེན་མེད་དུ་རྟོགས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཀླུ་སྒྲུབ་ཀྱི་དགོངས་པ་ལྟར་མིང་དེ་ཆོས་ཀྱི་བདག་མེད་ཟེར་ཏེ་མིང་སྦྱར་མ་སྦྱར་གྱི་རེད་མ་གཏོགས་པའི་གང་ལྟར་འཕགས་པ་བྱམས་པ་དང་འཕགས་པ་ཀླུ་སྒྲུབ་གཉིས་ཆར་གྱི་དགོངས་པ་ལ་ཐེག་པ་གསུམ་ཆར་གྱི་བྱང་ཆུབ་ཐོབ་པར་བྱ་བ་ལ་གཟུགས་ལ་སོགས་པའི་ཕུང་པོ་བདེན་མེད་དུ་རྟོགས་དགོས་ཀྱི་རེད་ཟེར་བ་རེད། རྟོགས་དགོས་ཀྱི་རེད། དེ་ཅིག་རྟོགས་དགོས་པ་ནང་བཞིན་ཉན་ཐོས་ཀྱིས་ཕུང་པོ་བདེན་མེད་དུ་རྟོགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ། རང་རྒྱལ་གྱིས་དེ་ནས་འོ་ད་ཕུང་པོ་བདེན་མེད་དུ་རང་རྒྱལ་གྱི་བྱང་ཆུབ་ཐོབ་པ་རེད་ཟེར་བ་རེད། ཡིན་ན་ཡང་ཐེག་ཆེན་གྱི་བྱང་ཆུབ་ཐོབ་པར་བྱ་བ་ལ་མཐའ་བཞིའི་སྤྲོས་པ་དང་བྲལ་བའི་སྤྲོས་བྲལ་རྟོགས་དགོས་པས། བྱས་ཙང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཤིན་ཏུ་ཆེ་ཞིང་། ཐེག་པ་ཆེ་ཆུང་ལ་གཉིས་ལ་ལྟ་བའི་ཁྱད་པར་ཡོད་རེད་ཟེར་བ་རེད། ད་མདོར་ན། ཐེག་པ་དང་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་བར་ལ་ཡང་ལྟ་བའི་ཁྱད་པར་ཡོད་པ། ཉན་ཐོས་དང་རང་རྒྱལ་བར་ལ་ལྟ་བའི་ཁྱད་པར་ཡོད་པ། རང་རྒྱལ་དང་ཐེག་ཆེན་བར་ལ་ལྟ་བའི་ཁྱད་པར་ཡོད་པ་དེ་རྦད་མ་འདྲ་བ་ཆགས་སོང་བ་རེད། ད་འདིར་བ་ག་སོང་ཉན་ཐོས་འདི་ཉིད་ལ་ཆ་ན་འཕགས་པ་གསུམ་ལ་ལྟ་བ་མཐོ་དམན་རྩ་ནས་ཡོད་མ་རེད། དེ་ནས་སེམས་ཙམ་པའི་ལུགས་སྲོལ་བྱས་པ་ཡིན་ན། དེ་ནས་ཐེག་ཆེན་ཐེག་དམན་ལ་དེ་ནས་ལྟ་བ་མཐོ་དམན་ཁྱད་པར་ཡོད་རེད་དེ། ཉན་ཐོས་དང་རང་རྒྱལ་འཕགས་པ་ལ་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་མ་རེད། ད་འདིའི་སྐབས་སུ་རྦད་ཁ་ཁ་ཆགས་སོང་བ་རེད། ཐེག་པ་ཆེ་ཆུང་ལ་ཡང་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་རེད། འཕགས་པ་གསུམ་པོ་ལ་ཡང་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་ཟེར་བ་རེད། དེ་ནས་ཉན་ཐོས་ལས་ཀྱང་དེ་ནས་རང་རྒྱལ་ལྟ་བ་མཐོ། རང་རྒྱལ་ལས་ཡང་ཐེག་ཆེན་ལྟ་བ་མཐོ་བ་རེད་ཟེར་བ་རེད། དེ་རེད། དེ་ནས་གསུམ་ཆར་གྱི་བྱང་ཆུབ་ཐོབ་པ་ལ་ཕུང་པོ་བདེན་མེད་རྟོགས་པ་འདྲ་འདྲ་རེད་དེ། ཐེག་ཆེན་གྱི་དེའི་སྟེང་དུ་སྤྲོས་བྲལ་རྟོགས་པ་ཡིན་དུས་རྦད་ལྟ་བ་ལ་ཁྱད་པར་ཆེན་པོ་རྒྱུགས་སོང་བ་རེད་ཟེར། བྱས་ཙང་ཐེག་པ་ཆེ་ཆུང་ལ་ལྟ་བའི་ཁྱད་པར་ཤིན་ཏུ་ཆེ་ཞིང་། ཉན་ཐོས་ཀྱིས་གཟུང་བ། ཉན་ཐོས་ཀྱིས་གཟུང་བ་ཕྱི་རོལ་གྱི་དོན། སྤྲོས་བྲལ་དུ་རྟོགས་པ་དང་ཕར་བཞག། པ་ཙམ་སྟེ་བདེན་མེད་ཙམ་དུ་ཡང་མ་རྟོགས་པ་རེད་ཟེར། ད་ཉན་ཐོས་དགྲ་བཅོམ་གྱི་ཉན་ཐོས་འཕགས་པ་དེ་ཡིས་གཟུང་བ་ཕྱི་རོལ་གྱི་དོན་སྤྲོས་བྲལ་གྱི་རྟོགས་རྒྱུ་དེ་ཕར་བཞག་བཏགས་པ་ཙམ་སྟེ་བདེན་མེད་ཙམ་དུ་ཡང་མ་རྟོགས་པ་རེད་ཟེར་བ་རེད། རང་སངས་རྒྱས་ཀྱིས་དེ་ནི་གཟུང་བ་ཕྱི་རོལ་གྱི་དོན་སྤྲོས་བྲལ་དུ་མ་རྟོགས་པ་ད་རེད་དེ། ཡིན་ན་ཡང་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་པ་རེད། བྱས་ཙང་དེ་རྟོགས་པས་རང་སངས་རྒྱས་འཕགས་པས་གཟུང་བ་ཕྱི་རོལ་གྱི་དོན་དེ་བདེན་མེད་དུ་རྟོགས་པ་ཡིན་དུས། ཨ་ནི་དབུ་མ་པའི་ལུགས་ལ་ཉན་ཐོས་དང་རང་སངས་རྒྱས་གཉིས་བར་གཉིས་པོ་དེ་ལ་དེ་གཉིས་ལ་དེ་ནི་ལྟ་བའི་མཐོ་དམན་གྱི་ཁྱད་པར་ཡོད་རེད་ཟེར་བ། དེ་གཉིས་ལ་ལྟ་བའི་ཁྱད་པར་ཡོད་དོ་ཟེར་དུས། དབུ་མ་པའི་ལུགས་ལ་ཉན་ཐོས་དང་རང་རྒྱལ་དེ་གཉིས་ལ་ལྟ་བའི་ཁྱད་པར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་འཕགས་པས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་མ་ཐུབ་པ་རེད། རང་སངས་རྒྱས་ཀྱིས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་སོང་བ་རེད་ཟེར་བ་དེ་ལ་ལྟ་བའི་ཁྱད་པར་ཡོད་ཟེར་བ་རེད། ད་ཟེར་དུས་འཕགས་པ་གསུམ་ཆར་ལ་ལྟ་བའི་ཁྱད་པར་ཐོན་སོང་བ་རེད། དེ་ནས་ཐེག་པ་ཆེ་ཆུང་བར་ལ་སྤྲོས་བྲལ་རྟོགས་མ་རྟོགས་ཀྱི་ཁྱད་པར་རྒྱུག་སོང་བ་རེད། ཉན་ཐོས་དང་རང་སངས་རྒྱས་བར་ལ་དེ་ནས་གཟུང་བ་ཕྱི་རོལ་གྱི་དོན་བདེན་མེད་དུ་རྟོགས་མ་རྟོགས་ཀྱི་ཁྱད་པར་རྒྱུག་སོང་བ་ཡིན་དུས་འཕགས་པ་གསུམ་ཆར་ལ་ལྟ་བའི་ཁྱད་པར་ཡོད་ཟེར་གྱི་རེད། ད་འདིའི་དོན་དག་སྙིང་པོ་བསྡུས་འགྲོ་དུས་གང་ན། ཀླུ་སྒྲུབ་ནས་གཞུང་ནས་བཤད་སྟངས་ཇི་ལྟར་བྱམས་པའི་གཞུང་ནས་བཤད་སྟངས་གཉིས་ཡིན་པ་རེད། མདོར་ན། འཕགས་པ་ཀླུ་སྒྲུབ་ཀྱིས་ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་ནས་ཐ་སྙད་སྦྱར་ནས། ད་དེ་ལྟ་བུའི་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་དེ་ཉན་ཐོས་ལ་ཡང་ཡོད། རང་རྒྱལ་ལ་ཡང་ཡོད་པར་བཤད་པ་རེད། ད་རྗེ་བཙུན་བྱམས་པ་མགོན་པོ་གིས་དེ་འདྲས་མ་རེད། ག་རེ་ཟེར་ན། ཆོས་ཀྱི་བདག་མེད་རྟོགས་ཟེར་ན་སྤྲོས་བྲལ་རྟོགས་པ་ལ་ཟེར་གྱི་རེད་ཅེས་རེད། དེ་འདྲ་ཡིན་དུས་དེ་འདྲའི་སྤྲོས་བྲལ་རྟོགས་པའི་ལྟ་བ་དེ་ཉན་ཐོས་དང་རང་སངས་རྒྱས་ལ་མེད་གསུངས་པ་རེད། ག་རེ་བྱས་འདི་འདྲ་གསུངས་པ་རེད། ཁོ་གཉིས་དེ་འདྲས་ག་རེ་བྱས་གསུངས་པ་རེད་ཟེར་ན། གཉིས་ཆ་ལ་དམིགས་ཡུལ་མ་འདྲ་བ་རེ་རེ་ཡོད་རེད་ཟེར་བ་རེད། ད་སྔ་མ་ཀླུ་སྒྲུབ་ལ་ཆ་བཞག་པ་ཡིན་ན། ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད། ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པར་བྱས་ནས། དེ་འདྲའི་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་དེ་ཉན་རང་ལ་ཡོད་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་རྒྱུ་མཚན་འདི་རེད་ཟེར། ཁོང་དེ་ནས་ག་ཚོད་རེད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་གི་དངོས་བསྟན་གྱི་འགྲེལ་པ་རྒྱག་སྙིང་འདོད་པ་རེད་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། དེ་ནས་ཐེག་པ་ཆེན་པོའི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བསླབ་པར་བྱའོ་ཟེར་ནས་ལ་སོགས་གསུངས་པ་ཡིན་དུས། ཐེག་པ་གསུམ་ཆར་གྱི་བྱང་ཆུབ་ཐོབ་པའི་རྒྱུར་གྱུར་པའི་བདེན་མེད་རྟོགས་པའི་ཤེས་རབ་དེ། དེ་ནི། ཤེར་ཕྱིན་གྱི་མདོའི་དངོས་བསྟན་ལ་ཡོད་པ་ཡིན་དུས། དངོས་བསྟན་དེ་དབུ་མ་རིགས་ཚོགས་ལ་སོགས་པའི་ནང་དུ་གཏན་ལ་ཕབ་བཞག་པ་རེད། ད་དེའི་སྐབས་སུ་དེ་ནས་ཀླུ་སྒྲུབ་ཁོ་རང་གི་རྩ་བ་ཤེས་རབ་ལ་སོགས་པའི་བསྟན་བཅོས་ནང་དུ། ཉན་ཐོས་ཀྱི་རིགས་ཅན། རང་རྒྱལ་གྱི་རིགས་ཅན། ཐེག་ཆེན་རིགས་ཅན་གསུམ་ཀ་འཇུག་པར་བྱ་བའི་ཆེད་དུ། མཐོ་དམན་གྱི་ལྟ་བ་མཐོ་དམན། མཐོ་དམན་ལྟ་བུ་ལྟ་བ་མི་འདྲ་བ་ལྟ་བུའི་ཁྱད་པར་གསལ་པོ་གང་མ་བཤད་པ་རེད། བྱས་ཙང་དེ་ཡིན་དུས། དཔེར་ན་རྩ་བ་ཤེས་རབ་ཀྱི་ནང་དུ་ཉན་ཐོས། རང་རྒྱལ། ཐེག་ཆེན་གསུམ་པོ་ལ། དེ་ནས་ལྟ་བ་མཐོ་དམན་ཡོད་པའི་ཁྱད་པར་གསལ་པོ་གང་མ་བྱུང་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྩ་བ་ཤེས་རབ་ལ་ཉན་ཐོས་རིགས་ཅན་འཇུག་ཡས་ཐབས་ཤེས། རང་རྒྱལ་རིགས་ཅན་འཇུག་ཡས་ཐབས་ཤེས། ཐེག་ཆེན་རིགས་ཅན་འཇུག་ཡས་ཐབས་ཤེས་རེད་དེ་རེད། དེ་ད་ཐབས་ཤེས་རེད་དེ་རེད་ཟེར་བ་རེད། ད་བྱམས་པ་མགོན་པོ་དེ་འདྲའི་མ་རེད། བྱམས་པ་མགོན་པོ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ལྟར་འགྲེལ་པ་རྒྱག་གི་ཡོད་རེད། དེ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་མངོན་རྟོགས་ཀྱི་བརྗོད་བྱ་དེ་ཚོ། མངོན་རྟོགས་བརྒྱད་དུ་དྲིལ་ནས། མངོན་པར་རྟོགས་པ་བརྒྱད་དུ་ཚུར་དྲིལ་ནས། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་གྱི་རྣམ་གཞག་བཤད་སྙིང་བྲོད་པ་རེད། བྱས་ཙང་མགོན་པོ་བྱམས་པས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྦས་དོན་མངོན་རྟོགས་ཀྱི་རིམ་པ་ཡོངས་སུ་རྫོགས་པ་དེ་མངོན་རྟོགས་བརྒྱད་དུ་དྲིལ་ནས། ད་ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་གྱི་རྣམ་གཞག་བཤད་སྙིང་བྲོད་པ་ཡིན་དུས། མངོན་རྟོགས་རྒྱན་ལྟ་བུའི་བསྟན་བཅོས། རྒྱུད་བླ་མའི་བསྟན་བཅོས་དེ་ནང་ནས་མངོན་རྟོགས་རྒྱན་གྱི་བསྟན་བཅོས་ནང་དུ། ཨ་ནི་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ། ཐེག་ཆེན་གྱི་ལམ་ཁོ་ན་ལ་འཇུག་པའི་ཐབས་ཤེས་འདྲ་བོ་རེད། རྩ་བ་ཤེས་རབ་ཀྱི་ཆེད་དུ་བྱས་པའི་གདུལ་བྱ་དེ་རིགས་ཅན་གསུམ་ཆར་ཡོད་རེད། རེད་དེ། མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་ཆེན་གྱི་ལམ་ཁོ་ན་ལ་འཇུག་པར་བྱ་བའི་ཆེད་རེད། བྱས་ཙང་ཐེག་ཆེན་གྱི་ལམ་ཁོ་ན་ལ་འཇུག་པར་བྱ་བའི་ཆེད་དུ། ད་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། ལམ་རེ་རེའི་སྐབས་སུ་དེ་ནི་ཐེག་དམན་ལས་ཁྱད་པར་འཕགས་པའི་རྟོགས་པ་རེ་རེ་བཤད་ནས་བཤད་སོང་བ་རེད། དེའི་སྐབས་སུ་ད་ཆོས་ཀྱི་བདག་མེད་དེ་སྤྲོས་བྲལ་རྟོགས་པ་ལ་བཤད་འགྲོ་དུས་ཉན་ཐོས་ལ་དྲི་མ་ཙམ་ཡང་མེད་ཟེར་གི་རེད། མདོར་ན། ཉན་རང་གི་ཕུང་པོ་བདེན་མེད་དུ་རྟོགས་པ་དེ་བྱམས་པ་དང་ཀླུ་སྒྲུབ་གཉིས་ཀ་ཡང་ཁས་ལེན་བྱེད་ཀྱི་ཡོད་རེད། སྤྲོས་བྲལ་མ་རྟོགས་པ་དེ་བྱམས་པ་དང་ཀླུ་སྒྲུབ་གཉིས་ཀར་ཡང་ཁས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ཕུགས་ཀྱི་དགོངས་པ་གཅིག་རེད། གནས་སྐབས་ཐ་སྙད་མི་མཐུན་པ་ཙམ་རེད། ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་ཟེར་ནས་ཀླུ་སྒྲུབ་ཀྱིས་ལབ་ཀྱི་ཡོད་རེད། བྱམས་པས་ལབ་ཀྱི་ཡོད་མ་རེད། ཐ་སྙད་མི་མཐུན་པ་ཙམ་གྱིས་དགོངས་པ་མི་མཐུན་པ་ཆགས་ཀྱི་མ་རེད། ཐ་སྙད་ཟེར་མཁན་དེ་དགོས་པའི་ངོ་ནས་བཏགས་བཞག་པ་ཙམ་རེད་ཟེར། ད་སྙིང་དོན་འདི་རེད། འོ་དེ་རེད། འོ་ན་ཉན་ཐོས་ཀྱི་བར་ཆད་མེད་ལམ་དེས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་ནུས་པར་འགྱུར་རོ་སྙམ་ན། འོ་ན་ས་དེ་རེད། ཉན་ཐོས་འཕགས་པས་དེ་ནས་ཕུང་པོ་བདེན་མེད་དུ་རྟོགས་པའི་སྐད་ཆ་བྱུང་བ་རེད། ད་འོ་ན་དེ་ཧ་གོ་སོང་། ཁྱེད་རང་གིས་ཉན་ཐོས་འཕགས་པས་ཕུང་པོ་བདེན་མེད་དུ་རྟོགས་པ་རེད་བཤད་སོང་ཟེར་བ་དེ་འདྲ་ཡིན་ན། ཉན་ཐོས་འཕགས་པའི་རྒྱུད་ལ་ཡོད་པའི་བར་ཆད་མེད་ལམ་དེས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་ནུས་པར་འགྱུར་རོ་ཟེར་བ་རེད། འདི་སྤོང་ན་ཉན་ཐོས་ཀྱི་ཤེས་སྒྲིབ་སྤོང་འགྲོ་ས་རེད་ཟེར་བ་རེད། ད་འདི་ལན་ག་འདྲ་སྤྲད་ཀྱི་ཡིན་པ་ཟེར་དུས་འདི་ལ་ལན་འདི་སྤྲད་པ་རེད། ཕུང་པོ་བདེན་མེད་འཛིན་སྟངས་གཙོ་བོར་མི་བྱེད་པར་གང་ཟག་བདེན་མེད་འཛིན་སྟངས་གཙོ་བོར་བྱེད་པས་སྐྱོན་མེད་དོ་ཟེར་དུས། ཉན་ཐོས་དེ་ནས་འཕགས་པ་བར་ཆད་མེད་ལམ་རྒྱུད་ལྡན་གྱི་གང་རྒྱུད་ལྡན་དེ་ཟེར་བ་རེད། ད་མདོར་ན་ཉན་ཐོས་འཕགས་པ་དེ་བར་ཆད་མེད་ལམ་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་པའི་བར་ཆད་མེད་ལམ་དེ་ཕུང་པོ་བདེན་མེད་འཛིན་སྟངས་ཀྱི་གཙོ་བོར་མི་བྱེད་པར་གང་ཟག་བདག་མེད་འཛིན་སྟངས་ཀྱི་གཙོ་བོར་བྱེད་པ་ཡིན་དུས། དེ་ནི་ཉན་ཐོས་ཀྱི་བར་ཆད་མེད་ལམ་དེས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་བར་ཐལ་བའི་སྐྱོན་མེད། བྱས་ཙང་ཤེས་སྒྲིབ་སྤོང་བར་ཐལ་བའི་སྐྱོན་མེད་ཟེར་བ་རེད། ད་འོ་ན་དེ་འདྲའི་སྐྱོན་ཡོང་ཟེར་བ། ད་ཉན་ཐོས་འཕགས་པའི་གི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་ན། ཉན་ཐོས་འཕགས་པ་ལ་དེ་ནི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པར་འགྱུར་རོ་ཟེར་བ། ཡོད་པར་ཆགས། ཡོད་ན་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ཡང་ངར་འཛིན་ཡོད་ན་ཡང་ལ་དེ་ལས་ཀྱང་འཁོར་བར་འགྱུར་རོ་ཟེར་ཏེ་འཁོར་བ་ལ་ལྷུང་འགྲོ་གི་མ་རེད་པས་ཟེར་ན། དེ་འདིའི་སྐྱོན་ཡོང་གི་མ་རེད་ཟེར་བ་རེད། དེ་ནས་ག་སོ་མ་སྤངས་ན་ཡོད་དགོས་པའི་ཁྱབ་པ་ཡོད་མ་རེད་ཟེར། དེ་འདྲ་མང་པོ་ཡོད་རེད་ཟེར། ཉན་ཐོས་འཕགས་པས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་ན་ཡང་། ཉན་ཐོས་འཕགས་པ་ལ་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར། དེ་འདྲའི་སྐད་ཆ་མང་པོ་ཡོད་རེད་ཟེར་རེད། ག་རེ་ཟེར་ན་ཁོས་གི་འདི་ཟེར་གོ་ར། དེ་ནས་ད་དེ་ང་ཚོ་སྐྱོན་མེད་ཟེར་དུས་ཉན་ཐོས་ཀྱི་བར་ཆད་མེད་ལམ་དེ་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་བར་ཐལ་བའི་སྐྱོན་མེད་ལབ་དུས། འོ་ན་ད་ཁྱེད་ཉན་ཐོས་འཕགས་པས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་ན་ཁོ་ལ་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པར་འགྱུར་རོ་ཟེར་ན་དེ་ཁྱབ་པ་ཡོད་མ་རེད་ཟེར། དཔེར་ན། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ། དེ་ནས་དེ། ཐེག་ཆེན་མཐོང་ལམ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ། དེ་ནས་དེ་རེད་བ། མཐོང་སྤང་ཤེས་སྒྲིབ་སྤངས་ཚར་ཡོད་མ་རེད་དེ། སྤངས་ཡོད་མ་རེད་དེ། ཡིན་ན་ཡང་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ལ་གནས་པ་དེ་ལ་མཐོང་སྤང་ཤེས་སྒྲིབ་ཡོད་མ་རེད། བྱས་ཙང་དེ་འདྲ་ཡོང་གི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ལ་གནས་པ་དེ། མཐོང་སྤང་སྤོང་བཞིན་པའི་སྤོང་བ་གཉེན་པོ་ལ་གནས་པ་ཡིན་དུས། མཐོང་སྤང་འགགས་ཟིན་ཀྱང་དེ་སྤོང་བར་མི་འཇུག་སྟེ། ད་ལྟ་སྤོང་བའི་བྱ་བ་རྫོགས་ཡོད་མ་རེད་ཟེར་བ་རེད། དེ་འདྲ་མང་པོ་ཡོང་གི་རེད། དཔེར་ན། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ། མཐོང་སྤང་ཤེས་སྒྲིབ་ཡོད་དམ་མེད་ཟེར་ན། མེད་ལབ་ཀྱི་རེད། སྤངས་དང་མ་སྤངས་ཟེར་ན་མ་སྤངས་ཟེར་གྱི་རེད། དེ་འདྲ་ཡོང་གི་རེད་ཟེར། དེ་མ་ཡིན་པ་མང་པོ་ཡོང་གི་རེད། དེ་མ་ཡིན་པ། དཔེར་ན། བྱང་སེམས་འཕགས་པ་ཡིན་ན་སྒྲིབ་པ་སྤངས་པས་མ་ཁྱབ་པ་རེད། བྱང་སེམས་འཕགས་པ་ཡིན་ན་སྒྲིབ་པ་སྤངས་པས་མ་ཁྱབ་པ་རེད་དེ། བྱང་སེམས་འཕགས་པ་ཡིན་ན་སྒྲིབ་པ་རྒྱུན་ལྡན་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན། རྒྱུན་མཐའ་ལ་གནས་པའི་གང་ཟག་དེ། རྒྱུན་མཐའ་ལ་གནས་པའི་བྱང་སེམས་འཕགས་པ་དེ་གི་རྒྱུད་ལ་སྒྲིབ་པ་ཡོད་མ་རེད་དེ། སྒྲིབ་པ་ཡོད་མ་རེད་དེ། སྒྲིབ་པ་ཚང་མ་སྤངས་ཡོད་མ་རེད། དེ་འདྲ་ཡོང་གི་རེད་ཟེར། དཔེར་ན་དེ་རེད་བ། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ལ་གནས་པའི་བྱང་སེམས་རྒྱུན་མཐའ་བ་ལ། བྱང་སེམས་རྒྱུན་མཐའ་བ་དེ་སྒྲིབ་པ་ཆ་ཚང་སྤངས་ཚར་བ་རེད་པས་ཟེར་ན་སྤངས་ཚར་ཡོད་མ་རེད། ཡང་ན་ཁོ་ལ་ཡོད་རེད་པས་ཟེར་ན་ཁོ་ལ་ཡོད་ཡོད་མ་རེད། དེ་འདྲ་བྱས་ཙང་མ་སྤངས་ན་ཡོད་དགོས་པ་ཅིག་ཁྱབ་པ་ཡོད་མ་རེད། དཔེར་ན་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ་ཤེས་སྒྲིབ་ཆ་ཚང་དེ་ནས་ཤེས་སྒྲིབ་ཆ་ཚང་ཤེས་སྒྲིབ་མཐོང་སྤང་ཆ་ཚང་སྤངས་མ་སྤངས་ན་ཡང་ཁོ་ལ་དངོས་སུ་ཡོད་མ་རེད། བྱང་སེམས་རྒྱུན་མཐའ་བ་དེ་སྒྲིབ་པ་ཆ་ཚང་སྤངས་མ་ཚར་ན་ཡང་ཁོ་ལ་ཡོད་མ་རེད། དཔེ་དེ་བཞིན་དུ་ཉན་ཐོས་འཕགས་པ་དེ་དེ་ནས་ཕུང་པོ་འཛིན་སྟངས་ཀྱི་གཙོ་བོར་མི་བྱེད་པར། ཕུང་པོ་བདེན་མེད་འཛིན་སྟངས་གཙོ་བོར་མི་བྱེད་པར། གང་ཟག་བདེན་མེད་འཛིན་སྟངས་གཙོ་བོར་བྱེད་པ་ཡིན་དུས། དེ་ནས་ལམ་དེ་གིས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ སྤོང་བའི་སྐྱོན་ཡོད་མ་རེད། ཡིན་ན་ཡང་ཉན་ཐོས་འཕགས་པ་ལ་དེ་ནས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། འོ་ན་མེད་ན་སྤང་བར་ཐལ། དེ་ཡང་ཁྱབ་པ་མེད། ཡོད་པར་ཐལ་ཟེར་ན་མ་ཁྱབ། སྤང་བར་ཐལ་ཟེར་ན་མ་ཁྱབ་པ་རེད་ཟེར། ད་དེ་དང་གཅིག་དེ་བཞིན་དུ་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་གྱིས། དཔེ་དེ་བཞིན་དུ་རང་རྒྱལ་མཐོང་ལམ་བར་ཆད་མེད་ལམ་གྱིས། གཟུང་བ་ཕྱི་རོལ་གྱི་དོན་བདེན་པར་མེད་པ་འཛིན་སྟངས་ཀྱི་གཙོ་བོར་བྱས་པས། བྱས་ཙང་རང་རྒྱལ་གྱི་མཐོང་ལམ་བར་ཆད་མེད་ལམ་གྱིས་གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་ནུས་པ་ཡིན་གྱི། གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་དེ་ལས་གཞན་པའི་ཤེས་སྒྲིབ་ཅུང་ཟད་ཀྱང་ཨ་ནི་རང་རྒྱལ་འཕགས་པ་མཐོང་ལམ་པ་དེ་གིས་སྤོང་མི་ནུས་པ་ཡིན་ཟེར་བ་རེད། ད་དེ་རེད། ཐེག་ཆེན་མཐོང་ལམ་ག་འདྲ་ཅིག་རེད་ཟེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་མཐའ་བཞི་ཆར་གྱི་སྤྲོས་བྲལ་འཛིན་སྟངས་གཙོ་བོར་བྱས་པ་ཡིན་དུས། དེ་ནས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་དེས་མཐོང་སྤང་གི་ཤེས་སྒྲིབ་མཐའ་དག་སྤོང་ནུས་པའི་གནད་ཀྱང་དེ་ལྟ་བུའི་སྐད་ཆ་ལ་ཐུག་པ་ཡིན་ནོ་ཟེར་གྱི་རེད། ད་མདོར་ན་དེ་བྱུང་བ་རེད་བ། ག་སོ་རེད། མཐོང་ལམ་གསུམ་བྱུང་བར་ཉན་ཐོས་ཀྱི་མཐོང་ལམ། རང་རྒྱལ་གྱི་མཐོང་ལམ། ཐེག་ཆེན་གྱི་མཐོང་ལམ་ཡིན། དེ་ནས་ཉན་ཐོས་ཀྱི་མཐོང་ལམ་གྱིས་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་མི་ནུས་ཟེར་བ་རེད། དེ་ནས་རང་རྒྱལ་གྱི་དེ་ནས་མཐོང་ལམ་གྱིས་དེ་ནས་ཕུང་པོ་ལ་དེ་རེད་བ། ག་སོ་རེད། རང་རྒྱལ་གྱི་མཐོང་ལམ་གྱིས་དེ་ནས་གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་སྤོང་ནུས། དེ་མ་ཡིན་པ་ཤེས་སྒྲིབ་སྤོང་མི་ནུས་ཟེར་བ་རེད། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་སྤྲོས་བྲལ་མངོན་སུམ་དུ་རྟོགས་པ་ཡིན་དུས། མཐོང་སྤང་ཤེས་སྒྲིབ་མཐའ་དག་སྤོང་ནུས་པ་དེ་གོང་དུ་བཤད་པའི་གནད་དེ་ལ་ཐུག་པ་ཡིན་ཟེར་བ་རེད། ཨོ་འདི་རེད་བྱས། དེ་འདྲ་ཡོང་དུས་དེ་ནས་ཁྱད་པར་མ་འདྲ་བ་ཡོད་ཟེར། ད་འདི་ང་རང་ཚོ་གི་ག་སོ་རེད། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ནི་ཤེས་སྒྲིབ་ཡིན་དུས། ཉན་ཐོས་འཕགས་པས་ཕུང་པོ་བདེན་མེད་དུ་རྟོགས་ན་ཡང་། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་དེ་ནི་སྤངས་དང་མ་སྤངས་ཟེར་ན་མ་སྤངས་ཟེར་བ་རེད། ཡོད་དང་མེད་ཟེར་ན་མེད་ཟེར་བ་རེད། ཨ་ནི་མ་སྤངས་ན་ཡོད་པས་ཁྱབ་ཟེར་ན་ཁྱབ་པ་ཡོད་མ་རེད། མ་སྤངས་ན་ཡོད་པས་མ་ཁྱབ་པ་གཅིག་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ལ་གནས་པ་དང་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་འདི་གིས་མ་ཁྱབ་པ་འགྲུབ་ཀྱི་ཡོད་ཟེར་གྱི་རེད། ལགས་སོ།